ད་དེ་ནས་དང་པོ་ཁོ་ན་ཁོ་བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས་ཁོ། ད་དེ་ནས་དབུ་མ་ལོ་ངོ་མ་ལེའུ་གཉིས་པ་ཨ་ནི་ཀེམ་པིང་དེའི་སྐབས་སུ་ཁོ་ན། སློབ་གྲྭ་སྤྱིའི་བདེ་དོན་ཚོགས་པ་ནས་དེ་ཁ་ནས་ད་སྔ་འགྱུར་རྙིང་མ་པའི་ལྟ་བ་དང་གྲུབ་མཐའི་སྐོར་ལ་དེ་བཤད་རོགས་བྱེད་ཟེར་ཁ་སང་ཉིན་ལྔ་གཉིས་ཀྱི་ཐོག་ནས་དེ་སོང་དེ་ནང་བཞིན་བྱས་ད་དེ་གཅིག་དེའི་སྐོར་ད་ཆུ་ཚོད་1་ནང་ལ་དེ་ནང་ཁ་གང་བཤད་ཐུབ་ཐུབ་ཅིག་དེ་ཞུ་གི་ཡིན། དེ་བ། ད་དེ་ནས་ཁ་བཞག་དགོས་ཟེར་ན། སྤྱིར་བཏང་ནས་ང་རང་ཚོ་ཁོ་ན་ཁ་ད་བོད་གངས་ཅན་ལྗོངས་འདིའི་ནང་ལ་ཁོ་ན་ཁ་ཨ་ནི་སངས་རྒྱས་བསྟན་པ་དར་བའི་ནང་ནས་ད་དར་སྔ་ཤོས་ཆོས་ཀྱི་ད་དེ་བསྟན་པའི་ཆུ་འགོ་ལྟ་བུ་དེ་ཁོ་ན་ཁ་སྔ་འགྱུར་རྙིང་མ་པ་དེ་རེད་དེ་ཡོད་རེད། ད་དེའི་གི་ད་ལྟ་བ་དང་གྲུབ་མཐའི་སྐོར་ལ་སྤྱིར་བཏང་ནས་ང་རང་ཚོའི་ལྟ་བ་དང་གྲུབ་མཐའི་སྐོར་དེ་ག་འདྲས་ཅིག་རེད་ཟེར་ན། དེ་ད་ལྟ་མཁན་ཆེན་ཞི་བ་འཚོ་སྐུ་མྱ་ངན་ལས་འདའ་ཁ་ལ་ཁ་ལ་ཨ་ནི་ཞལ་ཆེམས་བཞག་པ་ནང་བཞིན་བྱས་ནས་ཨ་ནི་སྐུ་མྱ་ངན་ལས་འདས་ཚར་ནས་དེ་ནི་ཨ་ནི་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་བོད་ལ་ཕར་དར། དེ་དར་བ་ལ་བརྟེན་ནས་མཁན་ཆེན་ཞི་བ་འཚོས་དཔེར་ན་ཕར་ཨ་ནི་ཞལ་ཆེམས་ནང་བཞིན་བྱས་ནས་དེ་ཐག་བཅད་ཡ་ལ། ཨ་ནི་རྒྱ་གར་ནས་སློབ་དཔོན་ཀ་མ་ལ་ཤཱི་ལ་གདན་དྲངས། ཨ་ནི་བསྟན་མིན་དེ་ཕར་དོ་བྱས་ནས་རྒྱ་ནག་ཧྭ་ཤང་དང་རྩོད་པ་རྩོད་ཕམ་ནས་རྒྱ་ནག་ཧྭ་ཤང་མ་ཕུད་པའི་དེ་ལ་དེ་ཕྱིན་ཆད་དེ་ལ་ཁོ་ན་ཁ་བཞག་པ་རེད། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱིས་དེ་ཐམས་ཅད་དཔེར་ན་བཀའ་བཅད་དེ་ནང་བཞིན་བྱས་ནས་ད་ཕྱིན་ཆད་དཔེར་ན་ཕར་ཨ་ནི་རྗེས་འཇུག་གདུལ་བྱ་རྣམས་ཀྱིས་དཔེར་ན་ཕར་ལྟ་བ་དེ་ག་འདྲ་ཅིག་འཁྱེར་དགོས་རེད་ཟེར་ན། ཨ་ནི་ཡབ་རྗེ་འགྲོ་བའི་མགོན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་བྱས་ནས་ཕར་ལྟ་བ་དེ་འདྲ་ཅིག་འཁྱེར་དགོས་རེད། སྤྱོད་པ་དེ་ག་འདྲ་རེད་ཟེར་ན། ཨ་ནི་མཁན་ཆེན་ཞི་བ་འཚོས་ད་ལྟ་རྒྱ་གར་འཕགས་པའི་ཡུལ་ལ་དཔེར་ན་ཕར་འདུལ་བའི་སྡེ་ལ་དཔེར་ན་ཕར་སྡེ་པ་བཞི་ཡོད་པའི་ནང་ནས་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ནང་བཞིན་བྱས་ནས་ཕར་ཕྱག་ལེན་དེ་བྱེད་དགོས་རེད་ཟེར་ནས་ད་བཤད་པ་ནང་བཞིན་བྱས་ནས་ང་རང་ཚོའི་ལྟ་བ་དེ་དཔེར་ན་ཕར་སྔ་འགྱུར་རྙིང་མ་པའི་ལྟ་བ་དེ་ག་རེ་ཟེར་ན། ཡབ་རྗེ་འགྲོ་བའི་མགོན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཟབ་མོ་དབུ་མའི་ལྟ་བ་དེ་ནང་བཞིན་རེད། ད་དེ་གཉིས་དཔེར་ན་ཁ་བཞག་པ་སོང་ན། ཐོག་མར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་འདིའི་ནང་ལ་དཔེར་ན་སྔ་འགྱུར་རྙིང་མ་པའི་ལྟ་བ་དེ་ཐོག་མར་དཔེར་ན་སྲོལ་གཏོད་མཁན་ཟེར་ནའི་རེད། དེ་དབུ་བརྙེས་མཁན་ཟེར་ནའི་རེད། ད་ང་རང་ཚོ་ལྟ་བ་དེ་མཐར་གཏུགས་ས་ག་བ་དེ་སུ་ལ་གཏུགས་ཀྱི་ཡོད་རེད། དེ་བ་ཆུ་འགོ་གང་ལ་ཐུག་པ་ནང་བཞིན་མཐར་གཏུགས་ས་དེ་སུ་ལ་གཏུགས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་སྔ་འགྱུར་རྙིང་མ་པའི་ལྟ་བ་དེ་ནི་ཀུན་མཁྱེན་རོང་ཟོམ་ཆོས་ཀྱི་བཟང་པོ། ཀུན་མཁྱེན་རོང་ཟོམ་ཆོས་ཀྱི་བཟང་པོ་ཟེར་ཡ་དེ་དེ་རེད། ད་ཁྱེད་རང་ཚོས་ཇོ་སི་མི་ཐི་རྒྱག་ན། ཁྱེད་ཀྱི་ཡུལ་གྲུ། ཁྱེད་རང་ཇོ་སི་མི་ཐི་རྒྱག་ན་དེའི་དཔེར་ན་ཕར་སྐུ་མྱ་ངན་ལས་འདས་དགོངས་པ་གཞན་དོན་དུ་གཤེགས། དེའི་ཡང་སྲིད་དེ་མ་ཐག་པ་དེ་ལ་དཔེར་ན་ཕར་ནས་ཀུན་མཁྱེན་རོང་ཟོམ་པ། ཁོང་གིས་དཔེར་ན་ཕར་ལྟ་བའི་བཞེད་སྲོལ་གྱི་འདི་དང་། ད་དེའི་ནང་ནས་ལྷག་པར་དུ་དཔེར་ན་གཙོ་ཆེ་ཡ་འདྲ་བོ་དེ་ནི་དུས་རབས་13་པའི་ནང་ལ་བྱོན་བསྡད་མཁན། ཨ་ནི་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་ཤིང་རྟ་ཆེན་པོ། དཔལ་ལྡན་བི་མ་ལ་མི་ཏྲ་དང་རྗེ་བཙུན་འཇམ་དཔལ་དབྱངས་ཟུང་འཇུག་གི་རྣམ་རོལ། ཨ་ནི་ཀུན་མཁྱེན་ཆོས་ཀྱི་རྒྱལ་པོ། ཀློང་ཆེན་རབ་འབྱམས་དཔལ་བཟང་པོ། ད་ཁོང་གི་དེ་གདན་འདྲེན་དེ་ང་རང་ཚོ་རྟག་པར་སྲུང་བརྩི་ཞུ་ཞུ་སོང་ཙང་རྣམ་ཐར་དེ་མཁྱེན་གྱི་འདུག་བ། ད་ལྟའི་ཞུ་མི་དགོས་ཆེ་འདུག་བ། ད་ཁོང་གཉིས་ཀྱི་ལྟ་བ་དེ་དང་པོ་དཔེར་ན་ཕར་ལྟ་བ་དེ་ཕར་སྲོལ་གཏོད་ཡག་ག་དེ་ཁོང་རྣམ་གཉིས་བཏོད། ཕྱིས་སུ་ཨ་ནི་དུས་རབས་19་པའི་ནང་ལ། ཨ་ནི་སྤོབས་པའི་གཏེར་ཆེན་པོ་བརྒྱད་མངའ་བསྡད་མཁན་རྩོད་མེད་ཀྱི་མ་ཧཱ་པཎྜི་ཏ་ཆེན་པོ་ཨ་ནི་སྐྱབས་མགོན་མི་ཕམ་རིན་པོ་ཆེ། མི་ཕམ་རིན་པོ་ཆེ། དེ་ཁོང་གིས་དཔེར་ན་ད་དེ་ལྟ་བའི་བཞེད་སྲོལ་དེ་དཔེར་ན་ད་ཨ་ནི་ཕར་དགོངས་པ་བཀྲལ་བའི་ཐོག་ནས་ཨ་ནི་རྒྱས་པ་བྱས་ནས་དེ་འདུག་བྱས་ནས་ད་སྔ་འགྱུར་རྙིང་མ་པའི་ལྟ་བ་དེ་ད་འོ་འདུག་བྱས་ནས་ཀུན་མཁྱེན་རོང་ཟོམ་པ་ཆོས་ཀྱི་བཟང་པོ་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་དཔལ་བཟང་པོ་མཆོག་གི་དཔེར་ན་ལྟ་བ་དེ་ལ་དཔེར་ན་ད། མཐར་གཏུགས་དེ་ཡག་རེད་བ། འོ་དེ་བྱས། ད་དེ་ནས་མར་བྱས་ན་ལྟ་བ་བཤད་ཡག་དེ་ལ་ག་འདྲ་ཅིག་བཤད་དགོས་ཡོད་རེད་ཟེར་ན། སྤྱིར་བཏང་ལྟ་བའི་རྣམ་གྲངས་དེ་ལ་མང་པོ་ཅིག་ཡོད་རེད། དེ་ཡིན་ནའི་དཔེར་ན་ཕར་ད་བོད་གངས་ཅན་གྱི་ལྗོངས་འདི་ནང་ཆོས་བརྒྱུད་ལྔ་པོ་དེ་གི་དཔེར་ན་ཕར་ཁྱད་པར་གྱུར་ས་དེ་རེད་བ། ཁྱད་པར་གྱུར་ས་འདྲ་པོ་དེ་ཟབ་མོ་དབུ་མའི་ལྟ་བའི་ཐོག་ནས། ཁྱད་པར་གྱུར་གྱི་ཡོད་རེད། རེད་བ། དེའི་སྐོར་དཔེར་ན་ཕར་རྒྱས་ཤིང་རྒྱས་པ་བཤད་ནས། དེ་ནས་སྔོན་ལ་དཔེར་ན་ཕར་ཁྱད་པར་གཞན་དག་དེ་ད་ལྟ་བོད་སྤྲུལ་མདོ་སྔགས་བསྟན་པའི་ཉི་མ། ཞོལ་ཡང་སྔ་འགྱུར་རྙིང་མ་པའི་མཁས་གྲུབ་ཅིག་རེད། དེ་ཆོས་རྗེ་མི་ཕམ་རིན་པོ་ཆེ་གི་སློབ་མ་ཡིན་ན་ཡང་སློབ་ཡིན་ན་ཅིག་ཡིན་པ་ཡོད། ཁོང་གིས་དཔེར་ན་ཕར་ལྟ་གྲུབ་ཤིང་གི་གནད་ཀྱི་སྒྲོན་མེ་ཟེར་ཡག་གི་དཔེར་ན་ཕར་གཞུང་ལུགས་ཅིག་བརྩམས་གནང་ཡོད་རེད། དེའི་ནང་གི་བསྡུས་ཚིག་ལྟར་དུ་བྱས་པ་ཡིན་ན། ཐོག་མར་དེ་ལ་དཔེར་ན་ག་འདྲ་ཅིག་ཡོད་རེད་ཟེར་ན། ད་ང་རང་ཚོ་དཔེར་ན་ཕར་ལྟ་བའི་གཞི་མ་ལྟ་བུ་དེ་ལ། ག་འདྲ་ཞིག་ཡོད་རེད་ཟེར་ན། དང་པོ་དེ་ཕྱི་ནང་གཉིས་ཀྱི་ཁྱད་པར་དེ་གཅིག་ཞུ་ན། རེད་བ། ཕྱི་ནང་གཉིས་ཀྱི་ཁྱད་པར་དེ་ལ་དཔེར་ན་ཕར། དཔེར་ན་རི་བོ་དགེ་ལྡན་པའི་མཁས་གྲུབ་རྣམས་ཀྱིས་ཕྱི་པ་དང་ནང་པ་གཉིས་ཀྱི་ཁྱད་པར་འདྲ་བོ་དེ། སྐྱབས་འགྲོའི་སྐོར་ནས་བྱེད་ཀྱི་རེད་ཟེར་ན་ཕར། དེ་ཙམ་གྱིས་དཔེར་ན་མ་གཏོགས། གཞན་དཔེར་ན་ཁྱད་པར་ཇི་ཅིག་ཏུ་བཤད་ཡོད་མ་རེད། རེད་བ། ཁྱད་པར་ཇི་ཅིག་བཤད་མེད་པ་ཡིན་པ་སོང་ཙང་། ཨ་ནི་སྔ་འགྱུར་རང་ལུགས་ལྟར་དུ་བྱས་པ་ཡིན་ན་ཕྱི་ནང་གི་ཁྱད་པར་འདྲ་པོ་དེ་ཀུན་མཁྱེན་ད་ལྟ་ཀློང་ཆེན་རབ་འབྱམས་པ་དཔལ་བཟང་པོ་མཆོག་གིས། ད་ལྟ་གསུང་མཛོད་བདུན། མཛོད་བདུན་དུ་གྲགས་པ་ནང་ལ་དཔེར་ན་ཕར་ག་བཞག་དགོས་ཟེར་ན། ཕྱི་ནང་གི་ཁྱད་པར་འདྲ་པོ་དེ་ག་འདྲ་ཅིག་བཞག་ཡོད་རེད་ཟེར་ན། ཁྱད་པར་ལྔའི་སྒོ་ནས་དཔེར་ན་དུ་བཞག་ཡོད་རེད། ད་ཁྱད་པར་ལྔ་པོ་དེ་ག་རེ་བཞག་དགོས་ཟེར་ན། བསྟན་པ་སྐྱབས་ཀྱི་ཁྱད་པར། གནས་ལུགས་ལྟ་བའི་ཁྱད་པར། གོམས་པ་སྒོམ་པའི་ཁྱད་པར། བྱ་བ་སྤྱོད་པའི་ཁྱད་པར། ཐོབ་བྱ་འབྲས་བུའི་ཁྱད་པར་བྱས་ནས་ཕར། ཁག་ལྔའི་སྒོ་ནས་དུ་བྱས་ནས་ཕྱི་ནང་གི་གཉིས་ཀྱི། ཕྱི་པ་དང་ནང་པ་གཉིས་ཀྱི་དཔེར་ན་ཕར་ཁྱད་པར་འདྲ་བོ་དེ་དེ་འདྲས་དེ་བཞག་བཞག་ཡོད་རེད། རེད་བ། དེ་དཔེར་ན་ཆོས་བརྒྱུད་གཞན་དག་ཕལ་ཆེར་བཞག་མེད་པ་ཡོད། དང་པོ་བསྟན་པ་སྐྱབས་ཀྱི་ཁྱད་པར་ཟེར་ཡ་དེ་ག་འདྲས་ཅིག་ལ་ཞུ་གི་ཡོད་རེད་ཟེར་ན། དཔེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་། ཨ་ནི། དེས་གསུངས་པ་དམ་པའི་ཆོས་དང་འཕགས་པའི་དགེ་འདུན་གསུམ་པོ་དེ་དཔེར་ན་ཕར་དཀོན་མཆོག་གསུམ་ལ་དཔེར་ན་སྐྱབས་གནས་ཡང་དག་ཏུ་འཛིན་མཁན་དེ་ལ་ནང་པ་དང་། དེ་ལས་ལྡོག་པའི་དཔེར་ན་ཕར་སྐྱབས་གནས་ཡང་དག་ཏུ་མ་འཛིན་པ་བྱས་ནས་ཕར་ཕྱི་རོལ་པའི་ལྷ་དབང་ཕྱུག་ཁྱབ་འཇུག་ལ་སོགས་པ་འཇིག་རྟེན་པའི་ལྷ་དེ་དག་ཐམས་ཅད་ལ་དཔེར་ན་ཕར་སྐྱབས་སུ་འགྲོ་མཁན་དེ་ལ་དཔེར་ན་ག་བཞག་པ་རེད། ཕྱི་པ་ཟེར་ནས་དེ་གཉིས་ཁྱད་པར་གཅིག་བཞག་ཡོད་རེད། ཁྱད་པར་དང་པོ་དེ། རེད་བ། ད་ཁྱད་པར་གཉིས་པ་དེ་ག་རེ་བཞག་ཡོད་རེད་ཟེར་ན། གནས་ལུགས་ལྟ་བའི་ཁྱད་པར། རེད་བ། གནས་ལུགས་ལྟ་བའི་ཁྱད་པར་ཟེར་ཡ་དེ་ག་འདྲ་ཅིག་བཞག་ཡོད་རེད་ཟེར་ན། དཔེར་ན་ནང་པ་ཡིན་ཕྱིན་ཆད་ལོག་ལ་ལྟ་བ་ག་འདྲ་ཅིག་འཁྱེར་དགོས་ཀྱི་རེད་ཟེར་ན། དེ་ད་གཙོ་བོ་ལྟ་བའི་ལྟ་བ་དང་ལྟ་བ་དེ་ག་འདྲ་ཅིག་འཁྱེར་དགོས་ཟེར་ན། ནང་པ་ཡིན་ཕྱིན་ཆད་ལོག་ལ་ད་ལྟ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་ཡོད་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ནའི་རེད། ད་དེ་མིང་གཞན་དག་དེ་ལ་དཔེར་ན་ཕར་ཆོས་ཀྱི་སྡོམ་བཞི་ཟེར། རེད་བ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་ག་རེ་རེད་ཟེར་ན། འདུས་བྱས་ཐམས་ཅད་མི་རྟག་པ་ཟེར་དེ། དེ་ནས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར། དེ་ནས་ཆོས་ཐམས་ཅད་ད་ཐེག་པ་ཆེན་པོའི་ནང་ལ། གཞུང་ནང་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡོད་རེད། ཐེག་པ་དམན་པའི་ནང་ལ་ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་དེ་ཁས་ལེན་གྱི་ཡོད་མ་རེད། རེད་བ། སྟོང་པ་ཉིད་ཟེར་ཡ་དེ་དཔེར་ན་ཕར་ཆད་ལྟ་འདྲ་བོ་ཅིག་རེད་ཟེར་ན་ཕར་ཁོ་རང་ཁས་ལེན་གྱི་ཡོད་མ་རེད། ཡིན་ནའི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཁས་ལེན་གྱི་ཡོད་པ་སོང་ཙང་ཆོས་ཐམས་ཅད་བདག་མེད་པ་ཟེར་ཡ་གཅིག་བྱས། དེ་ནས་ཐར་པ་མྱ་ངན་ལས་འདས་པ་ཞི་བ། མྱང་འདས་དེ་དཔེར་ན་ཕར་ཞི་བའི་མཐར་ཐུག་པ་རེད་ཟེར། ད་དེ་དེའི་དཔེར་ན་ཕར་ལྟ་བ་དེ་ལས་དཔེར་ན་ཕར་ཕྱག་རྒྱ་ཆེན་པོ་བཞིའི་དཔེར་ན་ཕར་ག་སོགས་རེད། རྒྱ་དེ་ལས་དཔེར་ན་ཕར་མ་འདས་པ་ཅིག་དེ་དགོས་རེད། རེད་བ། འོ་འདུག་བྱས་ནས་ཁོ་ན་ཕར་གནས་ལུགས་ལྟ་བས་ཁེགས་པ། ད་དེ་འདྲས་ཀྱི་དཔེར་ན་ཕར་ཕྱག་རྒྱ་ཆེན་པོ་བཞི་དཔེར་ན་ཕར་ཁས་མ་ལེན་པ་བྱས་ནས་དེ་འདྲས་ག་སོགས་རེད། འཇིག་རྟེན་གྱི་བྱེད་པ་པོ་རྟག་པ་ལ་སོགས་པ་དང་། དེ་ནས་དཔེར་ན་ཕར་ཨ་ནི་ཚར་བ་མ་ཡིན་པ་དཔེར་ན་ཕར་ཅི་ཡང་མེད་པ་ལ། གཟུགས་མེད་ཅི་ཡང་མེད་པ་ལ་སོགས་པ་དེ་ཚོ་ལ་དཔེར་ན་ཕར་ཐར་པ་བརྩིས་དེ་ངས་དེ་དཔེར་ན་ཕར་ཕྱི་རོལ་པ་ཟེར་ད་དེ་བཤད་ཀྱི་ཡོད་རེད། རེད་བ། འདུ་བྱེད། ད་གོམས་པ་གོམས་པའི་ཁྱད་པར་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དེ། འོ་དེ་འདྲས་ཅིག་ལ་དེ་བཤད་ཀྱི་ཡོད་རེད། གོམས་ཡ་དེ་གཙོ་བོ་དེ་དཔེར་ན་ཕར་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ། འདི་ལ་སོགས་པ་དང་། ཨ་ནི་བྱང་ཆུབ་ཕྱོགས་ཀྱི་ཆོས་37། དྲན་པ་ཉེ་བར་བཞག་པ་བཞི། ཡང་དག་པར་སྤོང་བ་བཞི། རྫུ་འཕྲུལ་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བརྒྱད་ལ་སོགས་པ། བྱང་ཆུབ་ཡན་ལག་བདུན་སྒོམ་མཁན་དེ་ལ་ནང་པ་དང་། དེ་ལས་གཞན་པའི་ཆོས་ཐམས་ཅད་ནམ་མཁའི་རང་བཞིན་དུ་རྟོགས་ནས། ཨ་ནི་མོ་རེད། དེ་དང་ཨ་ནི་ཕར་ཆོས་ཐམས་ཅད་པ་ནམ་མཁའི་རང་བཞིན་དུ་དཔེར་ན་ཕར་ཨ་ནི་རང་བཞིན་གྱིས་མ་གྲུབ་པ་དེ་སྒོམ། དེ་ནས་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དུ་སྒོམ་མཁན་དེ་ལ་ནང་པ་དང་། དེ་འདྲས་ཀྱི་མ་སྒོམ་མཁན་དེ་དཔེར་ན་ཕར་ཨ་ནི་སེམས་ཀྱི་རྣམ་པར་རྟོག་པ་བཀག་ཙམ་གྱིས་དཔེར་ན་དེ་འདྲས། དེ་འདྲའི་ཕྱོགས་རེའི་ངང་ལ་དཔེར་ན་འཛིན་པ་དེ་དཔེར་ན་ཕྱི་པ་ཟེར་ན་ཕར་དེ་འདྲའི་གོམས་པ་གོམས་པའི་ཁྱད་པར་ཅན་འདི་ཞིག་ཡོད། དེ་ནས་བྱ་བ་སྤྱོད་པའི་ཁྱད་པར་ཟེར་ཡ་དེ་ག་འདྲས་བཞག་དགོས་ཟེར་ན། དེ་དཔེར་ན་ཕར་ཁ་བཞག་དགོས་རེད། དཔེར་ན་ཆགས་སྡང་འདོད་ཆགས་ཞེ་སྡང་གཏི་མུག་གི་རང་བཞིན་གྱིས་བསྡུས་པའི་ཆོས་དེ་དག་ཐམས་ཅད་ལ་དཔེར་ན་ཕར་ཡུལ་དེ་དག་ཐམས་ཅད་ལ་ཞེན་ཆགས་སྐྱེ་ཡ་ལ་སོགས་པ་དང་། དེ་ནས་གཞན་ལ་འཚེ་བ་ལ་སོགས་པ་དེ་ཚོ་དཔེར་ན་ཕར་ལམ་སྒྲུབ་ཡ་ལ་དཔེར་ན་ཕར་བར་ཆད་ལ་ཁས་ལེན་མཁན་དེ་ལ་དཔེར་ན་ཕར་ནང་པ་དང་། དེ་རིགས་དཔེར་ན་ཕར་ལམ་གྱི་སྙིང་པོ་ལ་བལྟས་ཏེ་ངས་དེ་ལ་ཕྱི་པ་ཟེར་ན་ཕར་དེ་གཅིག་བཤད་ཀྱི་ཡོད། ད་དེ་མཐར་ཐུག་དེ་དཔེར་ན་ཕར་ཐོབ་བྱ་འབྲས་བུའི་ཁྱད་པར་དེ་ལ་དཔེར་ན་ལམ་གང་ཞིག་ཉམས་སུ་ལེན་པ་ལ་བརྟེན་ནས་ཨ་ནི་མཐར་ཐུག་དཔེར་ན་ཕར་བྱང་ཆུབ་སེམས་ཀྱི་གོ་འཕང་ཐོབ་ཡག་གི་དཔེར་ན་ལམ་དེ་ལ་ལམ་དེ་ཉམས་སུ་ལེན་མཁན་དེ་ལ་ཐོབ་པར་བྱེད་པ་དེ་ལ་དཔེར་ན་ག་བཞག་པ་ཟེར་ན། ནང་པ་དང་། དེ་ལས་གཞན་པ་དེ་ལ་དཔེར་ན་ཕར་ཕྱི་པ་ཅན་ད་དེ་བཤད་ཀྱི་ཡོད་རེད། རེད་བ། དང་པོ་དེ་བྱས། ད་དེ་ནས་ག་རེ་བཞག་པ་ཟེར་ན། ཁྱད་པར་དང་པོ་དེ་དཔེར་ན་ཕར་ཁྱད་པར་ལྔའི་སྒོ་ནས་ཕྱི་ནང་གི་ཁྱད་པར་བྱས། ད་གཉིས་པ་དཔེར་ན་ཕར་ཁྱད་པར་གཉིས་པ་འདྲ་པོ་དེ་ག་འདྲ་ཅིག་བཞག་དགོས་རེད་ཟེར་ན། སྤྱིར་བཏང་ནས་འདིའི་གི་ལྟ་བའི་སྐོར་ལ་དཔེར་ན་ཕར་གཞུང་གཅིག་གི་ནང་ལ་དཔེར་ན་ཕར་འདུག་ཟེར་ནས་རིམ་པ་བཞིན་དུ་བཀོད་བཞག་པ་ཅིག་དེ་འདྲའི་གཞུང་གཅིག་ཡོད་མ་རེད། ད་དེ་ཡིན་ནའི་ང་ཡང་ཤེས་དཔེར་ན་ཕར་འདུག་ཟེར་ནས་ཕར་རིམ་པ་བཞིན་དུ་བཀོད་ཡ་དེ་འཁོད་ཡ་དེ་ག་རེ་བཞག་པ་ཟེར་ན། ད་གཉིས་པ་དེ་ལ་ཐེག་པ་ཆེ་ཆུང་གི་ཁྱད་པར་ཟེར། ད་ཆོས་བརྒྱུད་གཞན་དག་དཔེར་ན་ཕར་གྲུབ་མཐའ་གཞན་དག་དཔེར་ན་ཕར་ཐེག་པ་ཆེ་ཆུང་གི་ཁྱད་པར་འདྲ་པོ་དེ་ག་འདྲས་ཅིག་ལ་བཞག་གི་ཡོད་རེད་ཟེར་ན། ཐེག་པ་ཆེ་ཆུང་གི་ཁྱད་པར་དེ་ལ་དཔེར་ན་ཕར་བྱང་ཆུབ་ཀྱི་སེམས་ཡོད་མེད། རེད་བ། བྱང་ཆུབ་ཀྱི་སེམས་དང་མི་ལྡན་མཁན་དེ་ལ་དཔེར་ན་ཕར། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་བྱང་ཆུབ་ཀྱི་སེམས་མི་ལྡན་མཁན་དེ་ལ། ཐེག་པ་ཆུང་ངུ་རང་དོན་ཡིད་བྱེད་ཀྱི་བློ་དང་ལྡན་པ་དེ་ལ། དེ་ལས་གཞན་སྟོང་ཉིད་སྙིང་པོ་ཅན་གྱི་བྱང་ཆུབ་སེམས་ཡོད་མཁན་དེ་ལ་དཔེར་ན་ཕར་ག་རེ་བཞག་པ་ཟེར་ན། སེམས་བསྐྱེད་དང་ལྡན་མི་ལྡན་སྐོར་ནས་ཕར་བཞག་ཡ་དེ་དཔེར་ན་ཕར་ཁྱད་པར་བཞག་གི་ཡོད་རེད། དེ་ཡིན་ནའི་དཔེར་ན་སྔ་འགྱུར་རང་ལུགས་ལ་ཨ་ནི་ཁྱད་པར་དེ་ཙམ་མ་རེད། གཙོ་བོ་དཔེར་ན་ཕར་ད་ལྟ་མདོ་སྡེ་རྒྱན་གྱི་ནང་ལ་བཤད་པ་བྱས་ན་དཔེར་ན་དམིགས་པ་ཆེན་པོ། སྒྲུབ་པ་ཆེན་པོ། ཡེ་ཤེས་ཆེན་པོ། བརྩོན་འགྲུས་ཆེན་པོ། ཐབས་ལ་མཁས་པ། ཡང་དག་སྒྲུབ་པ་ཆེན་པོ་ལ་སོགས་པ་ཆེན་པོ་བདུན་གྱི་སྒོ་ནས་དཔེར་ན་ཕར་ཁྱད་པར་བཞག་གི་རེད་དེ། ཡིན་ནའི་དཔེར་ན་ག་རེ་བཞག་པ་རེད། ཁྱད་པར་བཞིའི་སྒོ་ནས་དེའི་སྒང་ལ་དཔེར་ན་ཕར་སྔ་འགྱུར་རང་ལུགས་ལྟར་དུ་བྱས་པ་ཡིན་ན་ཁྱད་པར་བཞིའི་སྒོ་ནས་བཞག་གི་ཡོད། ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་གཉིས་ཀྱི་དཔེར་ན་ཁྱད་པར་དེ་ཁྱད་པར་བཞིའི་སྒོ་ནས་བཞག་གི་ཡོད་རེད། ཁྱད་པར་བཞི་པོ་དེ་ག་འདྲ་ཅིག་ལ་བཞག་གི་ཡོད་རེད་ཟེར་ན། ལྟ་བ་དེ་ལ་དཔེར་ན་ཕར། ལྟ་བ་དེ་ལ་གང་ཟག་གི་བདག་མེད་དང་། ཆོས་ཀྱི་བདག་མེད་ཟེར་ཡ་ཅིག་དཔེར་ན་ཕར་བདག་མེད་པ་རྣམ་པ་གཉིས་ཡོད་རེད། དེ་ཡོངས་སུ་རྫོགས་པ་སྒོམ་མཁན་དེ་ལ་ཐེག་པ་ཆེན་པོ་དང་། དེ་ཡོངས་སུ་རྫོགས་པ་མ་བསྒོམས་པ་བྱས་ནས་དཔེར་ན་ཕར་གང་ཟག་གི་བདག་མེད་ཙམ་དང་། ཡང་མིན་ན་གང་ཟག་གི་བདག་མེད་སྟེང་དུ་དཔེར་ན་ཕར་ད་ཆོས་ཀྱི་བདག་མེད་ཕྱེད་ཀ་དེ་སྒོམ་བསྡད་མཁན་དེ་ལ་དཔེར་ན་ག་རེ་བཞག་པ་ཟེར་ན་ཐེག་པ་དམན་པ། ད་ཐེག་པ་དམན་པའི་སྡེ་པ་དེ་ལ་དཔེར་ན་ཕར་ཉན་ཐོས་ཀྱི་སྡེ་པ་དང་རང་རྒྱལ་གྱི་སྡེ་པ་ཟེར་ན་ཕར་ཁག་གཉིས་བཞག་ཡོད་རེད་བ། དཔེར་ན་ཉན་ཐོས་ཀྱི་སྡེ་པ་དེ་དཔེར་ན་གང་ཟག་གི་བདག་མེད་ཙམ་དཔེར་ན་སྒོམ་གྱི་རེད་བ། རང་རྒྱལ་གྱི་སྡེ་པ་དེ་དཔེར་ན་ཕར་དེའི་སྟེང་དུ་དཔེར་ན་ག་རེ་བཞག་རེད། རང་རྒྱལ་གྱི་ཐེག་པ་དེ་དཔེར་ན་ཕར་དེའི་སྟེང་དུ་ཆོས་ཀྱི་བདག་མེད་ཕྱེད་ཀ་ཞིག་མ་གཏོགས་ཆོས་ཀྱི་བདག་མེད་ཡོངས་སུ་རྫོགས་པ་དེ་དཔེར་ན་ཕར་ སྒོམ་གི་མ་རེད་ལ་ཁས་ལེན་གི་མ་རེད་དོ། དེའི་ཆ་ནས་བྱས། དེ་ནས་སྒོམ་པ་ཐབས་ཤེས་ཁྱད་པར་ཅན་ཡིན་མིན་ཟེར་དེ་བཤད་ཡོད། སྒོམ་པ་ཐབས་ཤེས་ཁྱད་པར་ཅན་ཡིན་མིན་ཟེར་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན། ཉན་ཐོས་ཀྱི་ལམ་ལ་དཔེར་ན་ག་ཡོད་རེད། ཐེག་པ་དམན་པའི་ལམ་ལ། ཤེས་རབ་བདག་མེད་རྟོགས་པའི་ཤེས་རབ་ད་ཡོད་རེད། ཡིན་ནའི་དཔེར་ན་ག་བཞག་རེད། ཐབས་སྙིང་རྗེ་ཆེན་པོ་དེ་ཡོད་མ་རེད། རེད་བ། ཐབས་སྙིང་རྗེ་ཆེན་པོ་དང་བྲལ་བསྡད་པ་རེད། ཐབས་སྙིང་རྗེ་ཆེན་པོ་དང་བྲལ་བ་ཡིན་ཏེ་ག་རེ་བཞག་དགོས་ཟེར་ན། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བྲལ་འདོད་ཀྱི་ཀུན་སློང་དེ་ཁོང་ཚོ་ལ་ཡོད་མ་རེད། རེད་བ། ཐེག་པ་དམན་པའི་གང་ཟག་རྣམས་ལ་རང་ཉིད་ཁོ་ན་དཔེར་ན་ཕར་ག་བཞག་པ་རེད། གྲོལ་བ་ཐོབ་ཡག་རང་ཉིད་ཁོ་ན་དཔེར་ན་ཕར་དགྲ་བཅོམ་པའི་གོ་འཕང་ཐོབ་ཡག་མ་གཏོགས་སེམས་ཅན་ཐམས་ཅད་དེ། དེའི་ཚེ་ཐང་དཔེར་ན་ཕར་ཐབས་ཤེས་གཉིས་པོ་དེ་ཟུང་དུ་ཡ་མ་བྲལ་བ་བྱས་ན། མ་སྒོམ་མཁན་དེ་དཔེར་ན་ག་བཞག་དགོས་ཟེར་ན། ཡ་བྲལ་དེ་ངས་དེ་ལ་དཔེར་ན་ཕར་ཐེག་པ་དམན་པ་དེ་དང་། ཐབས་ཤེས་གཉིས་པོ་དེ་དཔེར་ན་ཟུང་དུ་འབྲེལ་ནས་དཔེར་ན་ཕར་ཤེས་རབ་དེ་དཔེར་ན་ཕར་བདག་མེད་རྟོགས་པའི་ཤེས་རབ་དེ་བཞག་གི་ཡོད་རེད་བ། སྟོང་པ་ཉིད་ཀྱི་གནས་ལུགས་དེ་བཞག་གི་ཡོད་རེད་བ། དེ་གཉིས་དཔེར་ན་ཟུང་འཇུག་ཟུང་དུ་བཅུག་ནས་དཔེར་ན་ཕར་སྒོམ་དེ་ངས་དེ་ལ་ཐེག་པ་ཆེན་པོ་ཟེར་ད་གཅིག་བཤད་ཀྱི་ཡོད་རེད། ད་དེ་ནས་སྤྱོད་པ་ཕྱིན་དྲུག་དང་ལྡན་མི་ལྡན། སྤྱོད་པ་ཕ་རོལ་ཕྱིན་པ་དྲུག་དང་ལྡན་མི་ལྡན་ཟེར་ཡ་དེ་སྤྱིར་བཏང་གི་དེ་དཔེར་ན་ག་བཞག་པ་རེད། ཐེག་པ་དམན་པའི་ལམ་ལ་དཔེར་ན་ཕར་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་ལ་སོགས་པ་དེ་ཚོ་དཔེར་ན་ཕར་སྒོམ་པ་ད་ཡོད་ད་ཡོད་རེད། རེད་བ། ཕྱིན་དྲུག་དེ་དག་ཐམས་ཅད་དཔེར་ན་ཡོད་མ་རེད་ཟེར་གྱི་ཡོད་མ་རེད། ཡིན་ནའི་དཔེར་ན་ཕར་ཕ་རོལ་ཕྱིན་པ་དེ་ཡོད་མ་རེད། ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་གི་ཡོད་རེད་ཟེར་ན། དཔེར་ན་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་ལ་སོགས་པ་ལམ་ག་འདྲ་ཅིག་ཉམས་སུ་ལེན་པ་ཡིན་ནའི། དེའི་དཔེར་ན་ཕར་ག་བཞག་པ་རེད། དེའི་ལམ་དེ་དག་ཐམས་ཅད་ལ་མཚན་འཛིན་གཉིས་པའི་འཛིན་སྟངས་ཐམས་ཅད་དང་བྲལ་བའི་སྒོ་ནས་ཉམས་སུ་ལེན་པ་ཡིན་ན་ནི་ཕ་རོལ་ཕྱིན་པའི་མིང་ཐོབ་ཀྱི་ཡོད་རེད་མ་གཏོགས། དེ་མ་གཏོགས་དཔེར་ན་ཕར་སྤྱིར་བཏང་གི་ག་བཞག་པ་རེད། ལམ་ཉམས་སུ་ལེན་པ་གཅིག་ལ་དཔེར་ན་ཕར་ཕྱིན་དྲུག་ཉམས་སུ་ལེན་པ་གཅིག་ལ་དཔེར་ན་ཕར་ཙམ་ལ་དཔེར་ན་ཕར་ཕ་རོལ་ཕྱིན་པའི་མིང་གི་ཐོབ་ཀྱི་ཡོད་མ་རེད། དེ་ལྟར་ཐེག་པ་དམན་པའི་གཞུང་ལུགས་དེ་ཚོ་ཐམས་ཅད་ལ་ཕ་རོལ་ཕྱིན་པ་ཉམས་སུ་ལེན་ཡག་ད་ག་བ་ག་བ་ཕ་རོལ་ཕྱིན་པའི་མིང་ཡང་དཔེར་ན་ཕར་མེད་མཁན་དེ་གསུངས་ཡོད་རེད། རེད་བ། དེ་ལྟར་ཐེག་པ་ཆེན་པོའི་ལམ་ལ་དཔེར་ན་ཕར་སྦྱིན་པའི་ཕ་རོལ་ཕྱིན་པ། ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ། བཟོད་པའི་ཕ་རོལ་ཕྱིན་པ། བརྩོན་འགྲུས་ཀྱི་ཕ་རོལ་ཕྱིན་པ། བསམ་གཏན་ཕ་རོལ་ཕྱིན་པ་ལ་སོགས་པ་དེ་ཚོ་ཡོད་རེད་བ། ཕ་རོལ་ཕྱིན་པ་དྲུག་དང་ལྡན་མི་ལྡན་བྱས། དེ་ནས་ག་བཞག་པ་ཟེར་ན། མཐར་ཐུག་དཔེར་ན་ཕར་འབྲས་བུ་དེ་ལམ་གང་ཞིག་ཉམས་སུ་ལེན་པ་ལ་བརྟེན་ནས། ཨ་ནི་མཐར་ཐུག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ཡག་དེ་ལ་དཔེར་ན་ག་བཞག་པ་ཟེར་ན་ཐེག་པ་ཆེན་པོ། ད་ལམ་གང་ཞིག་ཉམས་སུ་ལེན་པ་ལ་བརྟེན་ནས་མཐར་ཐུག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་གོ་འཕང་མ་ཐོབ་པ་བྱས་ནས། ག་ཟེར་དགོས་རེད། ཉན་ཐོས་ཀྱི་དགྲ་བཅོམ་པ་དང་རང་རྒྱལ་གྱི་དགྲ་བཅོམ་པ་ལ་སོགས་པ་འདི་ཙམ་ཐོབ་ཡག་དཔེར་ན་རྒྱུ་བྱེད་མཁན་དེ་ལ་ཐེག་པ་དམན་པ་ཟེར་ནས་ད་འདི་བཤད་ཀྱི་ཡོད་རེད། བྱས་ཙང་དཔེར་ན་ག་བཞག་པ་རེད། ད་ལྟ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་དཔལ་བཟང་པོས་དཔེར་ན་ག་བཞག་པ་རེད། ལྟ་བ་མཁའ་འདྲ་སྟོང་ཉིད་18དང་། སྒོམ་པའི་འོད་གསལ་ཆོས་སྐུ་30སྟེང་། སྤྱོད་པ་ཕ་རོལ་ཕྱིན་པ། སྤྱོད་པ་སྐྱོན་མེད་ཕ་རོལ་ཕྱིན་པ་དྲུག། འབྲས་བུ་བླ་མེད་བྱང་ཆུབ་སྒྲུབ་ན་ཡིན་ཟེར་ནས་པ། དེ་ག་བཞག་པ་རེད། དེ་འདྲས་ཀྱི་དཔེར་ན་པ། ཐེག་པ་ཆེ་ཆུང་གཉིས་ཀྱི་ཁྱད་པར་འདྲ་བ་དེ། དེ་འདྲས་ཅིག་བཞག་ཡོད་རེད། རེད་བ། དེ་སྔ་འགྱུར་རང་ལུགས་ལྟར་དུ་བྱས་པ་ཡིན་ན། ད་དེ། ད་གྲུབ་མཐའ་གཞན་དག་གི་ལུགས་སྲོལ་ག་འདྲ་ཡིན་ན་ད་དེ། གཞན་ལས་དེ་ན་ད་ཤེས་ཀྱི་འདུག་བ། དེ་བྱས། ད་དེ་ནས་དོན་ཚན་གསུམ་པ་དེ་ལ་ག་བཞག་པ་ཟེར་ན། འཁོར་ལོ་གསུམ་གྲངས་ངེས་ཀྱི་རྣམ་གཞག། ད་འཁོར་ལོ་གསུམ་ཟེར་ཡ་དེ་དཔེར་ན་ཕར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་ལ་བཀའ་འཁོར་ལོ་རིམ་པ་གསུམ་རེད་བ། བཀའ་དང་པོ་བདེན་བཞིའི་ཆོས་འཁོར། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་ཕར་གསུམ་གསུངས་ཡོད་རེད། ད་དེ་ལས་དཔེར་ན་ཕར་ག་བཞག་པ་རེད། དེ་གྲུབ་མཐའ་གཞན་དག་ཡིན་བྱས་ན་དཔེར་ན་ག་བཞག་པ་རེད། འཁོར་ལོ་དང་པོ་དེ་དག་དཔེར་ན་ཕར་དྲང་དོན་ཡིན་པ་གཞི་བཞག་རེད། འཁོར་ལོ་བར་པ་དེ་ངེས་དོན་ཡིན་པ་གཞི་བཞག་རེད། འཁོར་ལོ་ཐ་མ་དེ་ད་ཆོས་བརྒྱུད་གཞན་དག་ཁ་ཅིག་ཅིག་ཡིན་ན་དེ་དྲང་དོན་ལ་དཔེར་ན་ཕར་བཞག་བཞག་ཡོད་རེད། དེའི་དཔེར་ན་ཕར་སྔ་འགྱུར་རང་ལུགས་ལྟར་དུ་བྱས་པ་ཡིན་ན། རེད་བ། ཨ་ནི་འཁོར་ལོ་དང་པོ་དེ་ད་དྲང་དོན་རེད། འཁོར་ལོ་བར་པ་དེ་ངེས་དོན། འཁོར་ལོ་ཐ་མ་དེ་དཔེར་ན་ཕར་དྲང་དོན་དང་ངེས་དོན་ས་ཕྱེ་རྒྱུ་ཡོད་བསྡད་པ་གཅིག་དང་། ཡང་མིན་ན་འཁོར་ལོ་བར་པ་དེ་ཐ་མ་དེ་དཔེར་ན་ཕར་ངེས་དོན་ལ་བཞག་བཞག་གཅིག་དཔེར་ན་ཕར་དེ་གཉིས་དཔེར་ན་ཁ་བཞག་དགོས་རེད། ད་ལྟ་སྨིན་གླིང་ལོ་ཆེན་དྷརྨ་ཤྲཱི་གིས་དཔེར་ན་ཕར་གསུང་དཔེར་ན་སྡོམ་གསུམ་རྣམ་པར་ངེས་པའི་འགྲེལ་པའི་ནང་ལ་འཁོར་ལོ་ཐ་མ་དེ་ཡང་མིན་ན་དཔེར་ན་ཕར་དྲང་དོན་དང་ངེས་དོན་ས་ཕྱེ་རྒྱུ་ཡོད་བསྡད་པ་གཅིག་དང་། ཡང་མིན་ན་དཔེར་ན་ཕར་ངེས་དོན་ལ་བཞག་དགོས་ཀྱི་རེད་སེམས། ད་དེ་གཉིས་ག་གི་བཞག་ནས་འགྲིག་གི་རེད་སེམས། ད་དེ་གསུངས་ཡོད་རེད། རེད་བ། དེ་གསུང་ཡ་དེ་ག་བཞག་དགོས་རེད་ཟེར་ན། དབུ་མ་ཆེན་པོའི་ལུགས་ལ་བསྟན་བཅོས་ཆེན་པོའི་དགོངས་དོན་ལྟར་དུ་བཀའ་བར་པ་ངེས་དོན་དུ་བཞེད་ཡ། དཔེར་ན་དེའི་བློ་གྲོས་མི་ཟད་པ་ལ་སོགས་པ་མདོ་དང་འཇུག་པ་རྩ་འགྲེལ་སོགས་ཀྱི་དཔེར་ན་དགོངས་དོན་ལྟར་དུ་བཀའ་བར་པ་དེ་དཔེར་ན་ངེས་དོན་ལ་ཁས་ལེན་ཡོད་རེད། དེ་ནས་གཞུང་གི་དབང་ཕྱུག་རྒྱལ་པོའི་མདོ་ལ་སོགས་པ་དང་རྒྱུད་བླ་མ་ལ་སོགས་པ་བསྟན་བཅོས་ཆེན་པོའི་དགོངས་པ་ལྟར་དུ་བཀའ་ཐ་མ་དེ་དཔེར་ན་ཕར་ངེས་དོན་བཞག་ཡོད། རེད་བ། དཔེར་ན་གཞུང་གི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་དང་རྒྱུད་བླ་མ་ལ་སོགས་པ་དེ་ཚོ་དཔེར་ན་ཕར་ད་འཁོར་ལོ་ཐ་མའི་དཔེར་ན་ཕར་དགོངས་འགྲེལ་རེད་བ། དགོངས་འགྲེལ་བསྟན་བཅོས་རེད་བ། དེའི་དོན་དག་ཁ་བཞག་རེད། འོ་དེ་འདྲས་དེ་བཞག་ཡ་གཅིག་ཡོད་རེད། བཀའ་དང་པོ་དང་པོ་བྱས། ད་དེ་ནས་དོན་ཚན་བཞི་པ་དེ་ལ་ཁ་བཞག་དགོས་རེད་ཟེར་ན། དེ་སྤྱིར་བཏང་ནས་བདེན་པ་གཉིས་ཀྱི་སྐོར་བཤད་ཡ་དེ་ལ་ག་འདྲ་ཅིག་བཤད་ཀྱི་ཡོད་རེད་ཟེར་ན། རེད་བ། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་བདེན་པ་ཟེར་ན་ཁག་གཉིས། ད་དེ་གྲུབ་མཐའ་གཞན་དག་གི་ནང་ལ་ཀུན་རྫོབ་ཀྱི་བདེན་པ་དེ་ལ། འོ་རེད། དེ་ལ་བཤད་པ་དེ་ལ་དཔེར་ན་ཕར་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དང་། དོན་དམ་དཔྱོད་བྱེད་ཀྱི་ཚད་མ་ཟེར་ན་ཁག་གཉིས་བཞག་ཡོད་རེད། རེད་བ། དེའི་དཔེར་ན་ཕར་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་ལ། གྲུབ་མཐའ་གཞན་དག་གི་ནང་ལ་དཔེར་ན་ཕར། སྤྱིར་བཏང་བྱེད་དུས་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་ལ་དཔེར་ན། མ་དག་ཚོར་བས་ཚོར་བའི་ཀུན་ཏུ་ཐ་སྙད་པའི་ཚད་མ་དང་། དག་པའི་གཟིགས་པ་ལ་བརྟེན་པའི་ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་ཡ་དེ། ཁག་གཉིས་ཡོད་རེད། དེ་ཡིན་ནའི་དཔེར་ན་ཆོས་བརྒྱུད་གཞན་དག་གི་ནང་ལ་དཔེར་ན་ཕར་མ་དག་ཚོར་བས་ཚོར་བའི་ཀུན་ཏུ་ཐ་སྙད་པའི་ཚད་མ་ཙམ་མ་གཏོགས། ནི་གཙོ་བོ་དཔེར་ན་ཕར་དག་པའི་གཟིགས་པ་ལ་བརྟེན་པའི་ཀུན་ཏུ་ཐ་སྙད་པའི་ཚད་མ་བཤད་བཞག་པ་དེ་མེད་དོ་ཞེས། རེད་བ། སྔ་འགྱུར་རང་ལུགས་ཀྱི་ནང་ལ་དཔེར་ན་ཕར་ཚད་མ་གཉིས་ཀ་དཔེར་ན་ཕར་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལ་ཡང་དཔེར་ན་ཕར་ཐ་སྙད་ལ་ཡང་དཔེར་ན་ཕར་དཔྱོད་བྱེད་ཀྱི་ཚད་མ་དེ་ལ་དཔེར་ན་ཕར་མ་དག་ཚོར་བས་ཚོར་བའི་ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་ཡ་དེ། མ་དག་ཚོར་བས་ཚོར་བའི་ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་ཡ་དེ་ག་འདྲ་ཅིག་ལ་བཤད་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་བྱེད་དུས་ང་རང་ཚོ་སོ་སོའི་སྐྱེ་བོའི་དཔེར་ན་ཕར་རང་ག་ནས་སྣང་བ་ཅིག་ཡོད་རེད་བ། འཁོར་འདས་ཀྱི་སྣང་བ་ཅིག་དེ་ལ་དཔེར་ན་ཕར་དེ་ཟེར་གྱི་ཡོད་རེད། རེད་བ། དེ་འདྲས་ཅིག་ལ། ཐ་སྙད་ཀུན་བཏགས་པའི་དངོས་པོའི་དཔེར་ན་ཕར་མཐོང་ཚུལ་ཅིག་ཡོད་རེད་བ། འོ་འདི་ལ་བཤད་ཀྱི་ཡོད་རེད། དག་པའི་གཟིགས་པ་ལ་བརྟེན་པའི་ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་ཡ་དེ། དཔེར་ན་འཕགས་པའི་གང་ཟག་རྣམས་ཀྱིས་དཔེར་ན་སོ་སོའི་སྐྱེ་བོ་རྣམས་ཀྱིས་དཔེར་ན་ཕར་ང་རང་ཚོ་སོ་སོའི་སྐྱེ་བོ་རྣམས་ཀྱིས་དཔེར་ན་དབང་པོའི་སྤྱོད་ཡུལ་དེ་ལས་ཕར་འདས་དེ་ནས་དཔེར་ན་ག་ཡོད་རེད། འཕགས་པའི་གང་ཟག་རྣམས་ལ་དཔེར་ན་ག་འདྲ་ཡོད་རེད། ཁབ་ཀྱི་མིག་གཅིག་གི་ནང་ལ་དཔེར་ན་ཕར་ཞིང་ཁམས་བརྒྱ་སྣང་ཐུབ་ཡ་དེ་འདྲ་ཅིག་ཡོད་རེད། རེད་བ། སྣང་ཐུབ་ཡོད་རེད་བ། འོ་དེ་འདྲ་ཡིན་དཔེར་ན་ང་རང་ཚོ་དཔེར་ན་ཕར་སོ་སོའི་སྐྱེ་བོ་ནང་ལ་དཔེར་ན་སྣང་ཐུབ་མེད་རེད། འོ་དེའི་ཆ་ནས་དཔེར་ན་ཕར་དེ་གཉིས་ཀྱི་དཔེར་ན་ཕར་ཁྱད་པར་འདྲ་པོ་དེ་ད་ལྟ་དོན་རྣམ་པར་ངེས་པའི་ཤེས་རབ་རལ་གྲི་ཟེར་ཡ་དེ་ཆོས་རྗེ་མི་ཕམ་རིན་པོ་ཆེས་གསུངས་བཞག་དེའི་ནང་ལ་དཔེར་ན་ཕར་མི་དང་ལྷ་ཡི་མིག་བཞིན་ནོ་ཟེར་ཡོད་རེད། རེད་བ། མི་དང་ལྷ་ཡི་མིག་བཞིན་ནོ་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་བ་ཚོ། དཔེར་ན་མིའི་མིག་གིས་ག་ཡོད་རེད། མིག་གིས་ག་ཡོད་རེད། ཁ་ཐུག་ཁ་ཐུག་དེ་ལ་མ་གཏོགས་དཔེར་ན་ཕར་རྒྱང་རིང་པོའི་དཔེར་ན་ཕར་གཟུགས་སྣང་ཐུབ་མ་རེད་བ། འདི་ནང་བཞིན་བྱས་ནས་ཕར་གནས་སྐབས་གནས་སྐབས་ཀྱི་དཔེར་ན་གཟུགས་དངོས་པོའི་སྣང་བ་དེ་ཚོ་སྣང་ཐུབ་མ་གཏོགས་ཐག་རིང་པོ་དཔེར་ན་སྣང་ཐུབ་མ་རེད། རེད་བ། ལྷ་ཡི་མིག་གིས་དཔེར་ན་ཕར་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ནང་ཚུན་གྱི་ག་རེ་བྱུང་གི་ཡོད་པ་དེ་ཆ་ཚང་དཔེར་ན་ཕར་མཐོང་བསྡད་ཀྱི་རེད་བ། འོ་དེའི་ཆ་ནས་འོ་དེ་འདྲས་ཅིག་འདི་བཞག་ཡོད་རེད། འོ་དེ་བཞག་སྟངས་གཅིག་འདི་འདྲས་ཅིག་རེད། རེད་བ། ད་དེ་ནས་དཔེར་ན་ཕར་བདེན་པ་གཉིས། ངོ་བོ་གཅིག་རེད་པས། ཐ་དད་རེད་པས། ཐ་སྙད་ཀུན་རྫོབ་ཀྱི་བདེན་པ་དང་སྟོང་པ་དོན་དམ་གྱི་བདེན་པ་དེ་གཉིས་དཔེར་ན་ཕར་ངོ་བོ་གཅིག་རེད་པས། ཐ་དད་རེད་པས། ག་རེ་ཟེར་ན་དེ་དཔེར་ན་ཕར་དེའི་བཤད་སྟངས་དེ་ལ་དཔེར་ན་རི་བོ་དགེ་ལྡན་པའི་མཁས་གྲུབ་རྣམས་ཀྱིས་ད་ལྟ་རྗེ་ཙོང་ཁ་པའི་དཔེར་ན་ཕར་དངོས་སློབ་རྒྱལ་ཚབ་དར་མ་རིན་ཆེན་གྱི་དཔེར་ན་ཕར་བཞེད་སྲོལ་ལྟར་དུ་བྱས་པ་ན་བདེན་པ་གཉིས་ངོ་བོ་གཅིག་ལ་དཔེར་ན་ལྡོག་པ་ཐ་དད་ལ་དཔེར་ན་ཁས་ལེན་ཡོད་རེད། དེ་ཁས་ལེན་ཡག་དེ་དཔེར་ན་ག་འདྲ་དེ་བཤད་ཡོད་རེད་ཟེར་ན། དེ་ཁས་མ་ལེན་ན། དཔེར་ན། མདོ་སྡེ་དགོངས་པ་ངེས་འགྲེལ་གྱི་ནང་ལ་དཔེར་ན་ཕར། མདོ་སྡེ་དགོངས་པ་ངེས་འགྲེལ་ཟེར་ཡག་དེ་འཁོར་ལོ་ཐ་མའི་མདོ་ཡིན་པ་ཡོད། དེའི་ནང་ལ། བདེན་པ་གཉིས་ངོ་བོ་ཙམ་ཡང་མི་གཅིག་ན་དཔེར་ན་ཕར་སྐྱོན་བཞི། ལྡོག་པ་ཙམ་ཡང་ཐ་དད་སྐྱོན་བཞི་ལ་སོགས་པ་སྐྱོན་བཞི་ཞེས་པ་དེ་དག་གི་གནོད་ཡོང་གི་ཡོད་སོང་ཙང་། འོ་དེ་འདྲས་ཞིག་ན་ཕར། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ནས་ཕར་ཁས་ལེན་ཆོག་དེ་འདྲས་ཅིག་ཡོད་རེད། དེ་ནས་བུ་སྟོན་ཐམས་ཅད་མཁྱེན་པས་ཤེར་འགྲེལ་ལུང་གི་སྙེ་མ་ནང་ལ་དོན་དམ་པར་གཅིག་ཐ་དད་སྤྲོས་པ་དང་བྲལ་ཏེ་ནི་ཀུན་རྫོབ་ཏུ་དོན་དམ་དེ་ལ་གཅིག་ཐ་དད་གང་ཡང་འདོད་ཀྱང་སྐྱོན་གྱི་རིགས་པས་དེ་ཉིད་དང་གཞན་དུ་བརྗོད་དུ་མེད་པ། བདེན་པ་གཉིས་དཔེར་ན་ཕར་ངོ་བོ་གཅིག་ཡིན་ཟེར་ནས་བརྗོད་དུ་མེད་པ། ངོ་བོ་ཐ་དད་ཡིན་ཟེར་བརྗོད་དུ་མེད་པ། འོ་དེ་འདྲས་ཅིག་བཤད་ཡོད་རེད། ད་དེ་སྔ་འགྱུར་རང་ལུགས་ལྟར་དུ་བྱས་པ་ཡིན་ན། གཅིག་པ་བཀག་པའི་ཐ་དད་ཟེར་འདི་བཤད་ཡོད་རེད། རེད་བ། མདོ་སྡེ་དགོངས་པ་ངེས་འགྲེལ་ནང་ལ་གནོད་པ་བསྟན་པ་ནང་བཞིན་དེ་ནི། དེ་གཉིས་ངོ་བོ་གཅིག་ཡིན་ན་ག་རེ་ཡོད་རེད་ཟེར་ན། དཔེར་ན་དོན་དམ་བདེན་པ་ཡང་། ཀུན་རྫོབ་བདེན་པ་དེ་དཔེར་ན་ཕར། སེམས་ཀྱི་རྣམ་པར་རྟོག་པས་ཀུན་ནས་བཏགས་བཞག་པའི་བཅོས་མ་ཙམ་ཡིན་པ་ནང་བཞིན་བྱས་ནས་ཕར་དོན་དམ་བདེན་པ་ཡང་དེ་དཔེར་ན་ཕར་ཆགས་བསྡད་ཡོད། རེད་བ། ལུས་ཅན་ཐམས་ཅད་ཀྱང་དཔེར་ན་ཕར་ང་རང་ཚོ་ཐ་སྙད་ཀུན་རྫོབ་བདེན་པའི་གནས་ལུགས་དེ་ལས་སླ་པོ་ཅིག་རྟོགས་ཐུབ་ཀྱི་ཡོད་རེད་བ། རྟོགས་པ་ནང་བཞིན་བྱས་ནས་ལུས་ཅན་གྱི་སེམས་ཅན་ཐམས་ཅད་ཀྱང་སྟོང་པ་དོན་དམ་བདེན་པའི་གནས་ལུགས་དེ་དཔེར་ན་ཕར་འབད་རྩོལ་བྱེད་མ་དགོས་པ་དེ་རྟོགས་པ་ཐེབས་ཡ་ལ་སོགས་པ་དེ་འདྲས་ཀྱི་དཔེར་ན་ཕར་གནོད་པ་དེ་འདྲས་ཡོད་པ་སོང་ཙང་། ཨ་ནི་གཅིག་པ་ཐ་འདུས་བྱས་ཐོས་དང་དོན་དམ་ཐ། མཚན་ཉིད་ནི་གཅིག་དང་ཐ་དད་བྲལ་བའི་མཚན་ཉིད་དེ་ཟེར་ད་དེ་བཤད་ཡོད་རེད་བ། གཅིག་པ་བཀག་པའི་ཐ་དད་ཟེར་ད་དེ་བཤད་ཡོད་རེད། སྔ་འགྱུར་རང་ལུགས་ལྟར་དུ་བྱས་པ་ཡིན་ན། གཅིག་དང་ཐ་དད་བྲལ་བའི་མཚན་ཉིད་ཟེར་ཡ་དེ་རེད་བ། ད་དེ་ནས་དོན་ཚན་དྲུག་པ་དེ་ལ་ག་རེ་བཞག་དགོས་ཟེར་ན། ད་དེའི་ཐོག་ནས་འགྲོ་གི་རེད། དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་གཉིས་ཀྱི་ནང་ག་རེ་བཞག་དགོས་རེད། ཁྱད་པར་ག་འདྲ་ཅིག་བཞག་དགོས་རེད། རེད་བ། ཁྱད་པར་ག་འདྲ་ཅིག་བཞག་གི་རེད་ཟེར་ན། སྤྱིར་བཏང་དེ་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་ཁྱད་པར་དེ་ལ་ཡང་ན། འོ་དེ་འདྲ་བཞག་ཡོད་ཁ་སང་། ཁྱད་པར་ཆེན་པོ་ཅིག་དེ་རེད། སྤྲོས་བྲལ་དབུ་མ་ཆེན་པོ་ལ་དཔེར་ན། ཁས་ལེན་ཡོད། ཁས་ལེན་ཡོད་པ་ཁས་ལེན་མཁན་ཁས་ལེན་མཁན་ཡིན། ཁས་ལེན་ཡོད་པ་ཁས་ལེན་མཁན་འདོད་མཁན་དེ་ལ་དབུ་མ་རང་རྒྱུད་པ་དང་། ཁས་ལེན་མེད་པར་འདོད་མཁན་དེ་ལ་དཔེར་ན་དབུ་མ་ཐལ་འགྱུར་བ་ཟེར་བཞག་སྟངས་གཅིག་བཞག་ཡོད། ཐ་སྙད་དུ་ཆོས་ཐམས་ཅད་རང་རང་གི་མཚན་ཉིད་ཀྱིས་གྲུབ་པ་དཔེར་ན་ཕར་ཞལ་གྱིས་བཞེས་མཁན་དེ་ལ་ཁས་ལེན་མཁན་དེ་ལ་དབུ་མ་རང་རྒྱུད་པ་དང་། ཐ་སྙད་དུ་ཡང་ཆོས་ཐམས་ཅད་དཔེར་ན་རང་གི་མཚན་ཉིད་ཀྱིས་གྲུབ་པ་དཔེར་ན་ཕར་ཁས་མི་ལེན་མཁན་དེ་ལ་དབུ་མ་ཐལ་འགྱུར་བ། དེ་ནས་དཔེར་ན་ཕར་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་དཔེར་ན་ཕར་སྒྲུབ་ཡག་ལ་དཔེར་ན་ཕར་གཏན་ཚིགས་བཀོད་ཡོང་པའི་སྐབས་ལ། ཨ་ནི་ཐལ་འགྱུར་གྱི་རྟགས་གཞི་བཞག་བྱས་ནས་རྟགས་བཀོད་པའི་ཐོག་ནས་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་མེད་པར་སྒྲུབ་ཡག་དེ་ལ་དཔེར་ན་ཕར་ག་རེ་བཞག་པ་ཟེར་ན། སྒྲུབ་མཁན་དེ་ལ་དབུ་མ་ཐལ་འགྱུར་བ་དང་། ཨ་ནི་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་དཔེར་ན་གཏན་ལ་ཕབ་པའི་གཏན་ཚིགས་བཀོད་ཡོང་པའི་སྐབས་ལ་རང་རྒྱུད་ཀྱི་རྟགས། ད་ཐལ་འགྱུར་གྱི་རྟགས་དང་རང་རྒྱུད་ཀྱི་རྟགས་དེ་ཧ་གོ་དགོས་རེད་བ། དཔེར་ན་རང་རྒྱུད་ཀྱི་རྟགས་ཟེར་ཡ་དེ་དཔེར་ན་ག་འདྲ་བཤད་ན་རྟགས་ག་འདྲ་ཅིག་བཀོད་པ་ཡིན་ནའི་དཔེར་ན་ཚུལ་གསུམ་པོ་ཆ་ཚང་ཚང་དགོས་ཀྱི་ཡོད་རེད། ཕྱོགས་ཆོས་ཚང་དགོས་ཀྱི་ཡོད་རེད། རྗེས་ཁྱབ་ཚང་དགོས་ཀྱི་ཡོད་རེད། ལྡོག་ཁྱབ་ཚང་དགོས་ཀྱི་ཡོད་རེད། དཔེ་ཆ་བཞག་ན། དབུ་མ་རྒྱན་གྱི་ནང་ལ་དཔེར་ན་ཕར། བདག་དང་གཞན་མེད་དངོས་དེ་དག་ཡང་དག་དེ་ན་གཅིག་པ་དང་། དུ་མའི་རང་བཞིན་བྲལ་བས་རང་བཞིན་མེད་དེ་གཟུགས་བརྙན་བཞིན། གཏན་ལ་ཕབ་པའི་སྐབས་ལ་དཔེར་ན་ཕར་དེའི་ནང་ལ། གསུམ་ཀ་ཚང་གི་ཡོད་རེད། རེད་བ། བདག་དང་གཞན་གྱིས་མེད་པའི་དངོས་པོ་དེ་དག་ཐམས་ཅད་ཆོས་ཅན་ལབ་པའི་སྐབས་ལ། འདི་ཚུལ་ཆོས་ཅན་རེད་བ། ཡང་དག་པར་ན་རང་བཞིན་གྲུབ་པ་མེད་དེ་ཟེར་ཡ་དེ་ག་བཞག་རེད། བསྒྲུབ་བྱའི་ཆོས། རང་བཞིན་གྱིས་གཅིག་དང་དུ་མ་དང་བྲལ་བའི་ཕྱིར་ཟེར་ཡ་དེ་ག་བཞག་པ་རེད། རྟགས། དཔེར་ན་མེ་ལོང་ནང་གི་གཟུགས་བརྙན་བཞིན་ཟེར་ཡ་དེ་ག་བཞག་པ་རེད། མཐུན་དཔེ་ཟེར་ནས་དེ་འདྲའི་ཆ་ཚང་ཚང་དེ་ནས་བཀོད་དེ་ཡ་དེ་ལ་བཀོད་པའི་སྒོ་ནས་དཔེར་ན་ད་ག་བཞག་པ་རེད། ཨ་ནི། ཆོས་ཐམས་ཅད་རང་བཞིན་མ་གྲུབ་གཏན་ལ་ཕབ་མཁན་དེ་ལ་དཔེར་ན་ཕར་དབུ་མ་རང་རྒྱུད་པ་གཅིག་དང་། དེ་འདྲའི་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་གསུམ་ཀ་ཙམ་ཚང་གི་གཏན་ཚིགས་མ་བཀོད་པ་བྱས་ནས་ཕ་རོལ་གྱི་དཔེར་ན་ཕར། ཕྱི་རོལ་གྱི་རྒོལ་བ་རྣམས་ཀྱིས་དཔེར་ན་ཕར་ཇི་ལྟར་ཁས་བླངས་པ་ནང་བཞིན་བྱས་ནས་དེ་ཕར་བཀོད་ནས་ནི་ཕ་རོལ་པོའི་ལོག་རྟོག་སུན་འབྱིན་པ་དེ་ཉིད་དེ་ལ་དཔེར་ན་ག་བཞག་ཟེར་ན། དབུ་མ་ཐལ་འགྱུར་བ་ཟེར་ད་དེ་བཤད་ཡོད་རེད། རེད་བ། དེ་ནས་རང་བཞིན་མ་གྲུབ་ཀྱི་གཏན་ཚིགས་རང་རྒྱུད་དུ་འགོད་ཚུལ། ཐལ་རང་དུ་འགོད་ཚུལ། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་མ་སྦྱར། ད་དེའི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་མི་སྦྱར་ཟེར་དེ་དཔེར་ན་ག་འདྲ་ཅིག་ལ་བཞག་གི་ཡོད་རེད་ཟེར་ན། སྤྱིར་བཏང་ནས་དཔེར་ན་ཕར་དབུ་མ་རང་རྒྱུད་པས་ག་བཞག་རེད། ཆོས་ཐམས་ཅད་རང་བཞིན་མ་གྲུབ་པ་དཔེར་ན་ཕར། བདག་སྐྱེ། གཞན་སྐྱེ། གཉིས་ཀ་ལས་སྐྱེ་བ། རྒྱུ་མེད་ལས་སྐྱེ་བ་ཕར་བཀག་ཡོང་པའི་སྐབས་ལ། གཏན་ཚིགས་བཀོད་པའི་སྐབས་ལ་ག་འདྲས་སེ་བཀོད་ཡོང་གི་རེད། དཔེར་ན་མྱུ་གུ་ཆོས་ཅན་དོན་དམ་པར་སྐྱེ་བ་མེད་དེ་ཟེར་བཀོད་དགོས་རེད། དོན་དམ་པར། མྱུ་གུ་ཆོས་ཅན་དོན་དམ་པར་སྐྱེ་བ་མེད་དེ། དོན་དམ་པར་བདག་ལས་མི་སྐྱེ་ཟེར་ཏེ། ད་དོན་དམ་པར་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དེའི་ཤུགས་ལ་དཔེར་ན་ཕར། ཐ་སྙད་དུ་སྐྱེ་བ་ཡོད་བསྡད་པ་ཅིག་དཔེར་ན་ཤུགས་དཔེར་ན་ཕར། འཕེན་ཡོང་གི་ཡོད་རེད། རེད་བ། མྱུ་གུ་དོན་དམ་པར་སྐྱེ་བ་མེད་པ་མ་གཏོགས་ཐ་སྙད་དུ་སྐྱེ་བ་ཡོད་བསྡད་པ་ཅིག་དེ་འདྲའི་བཀོད་དེ་ངས་འདི་ལ་དཔེར་ན་ག་བཞག་པ་སོང་། དགག་བྱ་དཔེར་ན་ཕར། ཨ་ནི་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་གཏན་ལ་ཕབ་པར་བྱེད་པ་ལ། ཨ་ནི། བསྒྲུབ་བྱའི་ཆོས་སུ། ཨ་ནི་ཕར་དོན་དམ་གྱི་ཁྱད་པར་སྦྱར་མཁན་དེ་ལ་དབུ་མ་རང་རྒྱུད་པ་ཅིག་དང་། དབུ་མ་རང་ཐལ་འགྱུར་བས་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་གྱི་མ་རེད། དཔེར་ན་ཁྱད་པར་མ་སྦྱར་ཡ་དེ་ག་འདྲ་ཅིག་སྦྱར་གྱི་མ་རེད་ཟེར་ན། མྱུ་གུ་ཆོས་ཅན་སྐྱེ་བ་མེད་དེ་ཟེར་ལབ་མ་གཏོགས། དོན་དམ་པར་སྐྱེ་བ་མེད་དེ་ཟེར་འདིའི་ཁྱད་པར་དེ་སྦྱར་གྱི་མ་རེད། རེད་བ། འོ་དེ་གཉིས་ཀྱི་ཁྱད་པར་དེ། འདུག་བྱས་ནས་ཁྱད་པར་སྣ་ཚོགས་ཅིག་དཔེར་ན་ཕར་བཞག་ཡོད་རེད། དེ་ཡིན་ནའི་དཔེར་ན་ཕར། དེ་ཐམས་ཅད་དཔེར་ན་ཕར་ཡན་ལག་ཙམ་དུ་དཔེར་ན་ཕར། ད་ཁྱད་པར་སྔ་འགྱུར་རང་ལུགས་ལྟར་དུ་དཔེར་ན་ཕར། ཨ་ནི་དབུ་མ་ཐལ་རང་གཉིས་ཀྱི་ཁྱད་པར་བྲལ་བ་དེ་གཙོ་བོ་ག་འདྲ་ཅིག་བཞག་གི་ཡོད་རེད་ཟེར་ན། དཔེར་ན་དོན་དམ་བདེན་པ་དེ་ལ་ཁག་གཉིས་བཞག་གི་ཡོད་རེད། རེད་བ། དོན་དམ་བདེན་པ་དེ་ལ་ཁག་གཉིས་དེ་ག་འདྲ་ཅིག་རེད་ཟེར་ན། རྣམ་གྲངས་པའི་དོན་དམ་བདེན་པ་དང་། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་ན་ཁག་གཉིས། དང་པོ་རྣམ་གྲངས་པའི་དོན་དམ་བདེན་པ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་གི་ཡོད་རེད་ཟེར་ན། དེ་གཉིས་སོ་སོ་ཆ་ཕྱེ་ནས་བཤད་ཀྱི་ཡོད་རེད། རེད་བ། ཆོས་དོན་དམ་པར་དཔེར་ན་ཕར། ཆོས་ཐམས་ཅད་རང་བཞིན་གྲུབ་པ་མེད། ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཡོད་ཟེར་ན་ཕར། དེ་གཉིས་སོ་སོ་ཆ་ཕྱེ་ནས་བཤད་པའི་དཔེར་ན་ཕར། ཚད་མའི་རྙེད་དོན། དེ་ནས་དཔེར་ན་ཁ་བཞག་རེད། སྤྲོས་པའི་མཐའ་ཐམས་ཅད་དཔེར་ན་ཕར། རིམ་གྱིས་ཕར་བཀག་མ་གཏོགས། ཡོད་པ་མེད་པ་གཉིས་ཀ་གཉིས་མིན་ལ་སོགས་པའི་སྤྲོས་པའི་མཐའ་ཐམས་ཅད་ཅིག་ཅར་དུ་དཔེར་ན་ཕར་བཀག་གི་ཡོད་མ་རེད། དེ་ལྟ་བུ་དཔེར་ན་ཕར་མེད་དགག་གི་སྟོང་ཉིད་གཅིག་ལ་རྣམ་གྲངས་པའི་དོན་དམ་བདེན་པ་ཞེས་བཤད་ཀྱི་ཡོད་རེད། རེད་བ། དེ་དཔེར་ན་ཁ་བཞག་པ་ཟེར་ན། དེ་གཉིས་སོ་སོ་ཆ་མ་ཕྱེ་བ་བྱས་ནས་ཨ་ནི་ཕར་སྤྲོས་པའི་མཐའ་ཐམས་ཅད་དཔེར་ན་ཕར་ཅིག་ཅར་དུ་དཔེར་ན་ཕར་བཀག་དེ་ངས། ཨ་ནི། ཁས་ལེན་ཀུན་དང་བྲལ་དེ་ངས་ཀྱི་དཔེར་ན་ཕར་གནས་ལུགས་གཅིག་ལ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་ད་དེ་བཤད་ཀྱི་ཡོད། རེད་བ། ད་དེ་དབུ་མ། སྔ་འགྱུར་རང་ལུགས་ལྟར་དུ་བྱས་པ་ཡིན་ན། དབུ་མ་རང་རྒྱུད་པའི་བཞེད་སྲོལ་ལྟར་དུ་བྱས་པ་ཡིན་ན་ག་ཡོད་རེད་ཟེར་ན། དབུ་མ་རང་རྒྱུད་པའི་དང་པོ་དཔེར་ན་ཕར། ལས་དང་པོ་པ་ལ་དཔེར་ན་ཕར། དེ་དབང་པོ་དང་བསམ་པ་ལ་དེར་གཞི་བཞག་བྱས་ནས་དཔེར་ན་ཕར། དང་པོ་རྣམ་གྲངས་པའི་དོན་དམ་བདེན་པ་དེ་རྩལ་དུ་བཏོན་ནས་བཤད། མཐར་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ཡར་འཇུག་གི་ཡོད་རེད། དེའི་ཁ་བཞག་འཇུག་པ་བྱེད་མཁན་དེ་ལ་ཁ་བཞག་ཟེར་ན། དབུ་མ་རང་རྒྱུད་པ་ཟེར་གྱི་ཡོད་རེད། ད་དང་པོ་རང་ནས་དཔེར་ན་ཕར་རྣམ་གྲངས་པའི་དོན་དམ་བདེན་པ་དེ་ཁས་མ་ལེན་པ་བྱས་ནས། རྩལ་དུ་བཏོན་ནས་མ་ཤེས་པ་བྱས་ནས། དང་པོ་ཁོ་རང་རང་ནས་དཔེར་ན་ཕར་དབང་པོ་རྣོན་པོའི་དབང་དུ་བྱས་ནས། དང་པོ་རང་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། ཁས་ལེན་ཀུན་དང་བྲལ་བ། སྤྲོས་པའི་མཐའ་དོན་གྱི་གནས་ལུགས་གཏན་ལ་ཕབ་ནས་བཤད་མཁན་དེ་ལ། དབུ་མ་ཐལ་འགྱུར་བ་ཟེར། ད་དེ། དབུ་མ་ཐལ་རང་གཉིས་ཀྱི་ཁྱད་པར་འདྲ་བ་དེ། སྔ་འགྱུར་རང་ལུགས་ལྟར་དུ་བྱས་པ་ཡིན་ན་ཕལ་ཆེར་ཁྱད་པར་ད་གཙོ་བོ་འདྲ་བ་དེ་འདི་བཤད་ཀྱི་ཡོད་རེད་མ་གཏོགས། དེ་གཞན་དག་དཔེར་ན་ཕར་ཁྱད་པར་དཔེར་ན་ཕར། ཨ་ནི་ཆོས་ཅན་མཐུན་སྣང་བ་ཞལ་གྱིས་བཞེས་མི་བཞེས། དགག་བྱ་ལ་དོན་དམ་གྱི་ཁྱད་པར་བྱ་མ་བྱ། ཐ་སྙད་དུ་རང་མཚན་གྲུབ་པ་ཞལ་གྱིས་བཞེས་མི་བཞེས་སོགས་པ་དེ་ཚོ་དཔེར་ན་ཕར་ཁས་མ་ལེན་པ་ད་མ་རེད། ལེན་གྱི་རེད། དེ་ཡིན་ནའི་དཔེར་ན་གཙོ་བོ། ད་ལྟ། ཁྱད་པར་བཞག་ཡག་འདྲ་བ་དེ། ད་ལྟ་ཆོས་རྗེ་མི་ཕམ་རིན་པོ་ཆེ་མཁས་པ་བཞག་ཡག་འདྲ་བོ་དེ་དེ་ག་རང་ལ་དཔེར་ན་ཕར་མཁས་པ་བཞག་བསྡད་ཀྱི་ཡོད་རེད། རེད་བ། དེ་བྱས། ད་དེ་ནས་སྐར་མ་5་བཤད་རེད་བ། སྤྱིར་བཏང་ད་སྐར་མ་40་ཆུ་ཚོད་1་བཤད་དགོས་པ་རེད་དེ། ཡིན་ནའི་འདི་སྐར་མ་5་བཤད་ནས་ཨ་ནི་འདི་བྱེད་ཀྱི་ཡིན། ག་ཟེར་དགོས་རེད། སྐར་མ་15་དེ་ཡང་དོགས་པ་དྲི་ཡག་དང་དྲི་བ་དྲིས་ལན་དེ་འདྲ་ཡོད་ན་ནི་དེ་ནས་ད་འདུག་བཤད་ཡིན་རེད་བ། འདུག་བཤད་ནས་ད་དོན་ཚན་དྲུག་པ་དེ་ག་རེ་བཞག་པ་ཟེར་ན། སྤྲོས་བྲལ་དབུ་མ་ཆེན་པོ་ལ་དཔེར་ན་ད་ཁས་ལེན་ཡོད་རེད་པས། མ་རེད་པས་ཟེར། རེད་བ། མ་རེད། དེ། སྐར་མ་45་བཤད། སྐར་མ་15་དྲི་བ་དྲིས་ལན་ཞུ་ན་འགྲིག་རེད། སྤྲོས་བྲལ་དབུ་མ་ཆེན་པོ་ལ་དཔེར་ན་ད་ཁས་ལེན་ཡོད་རེད་པས་མ་རེད་པས་ཟེར་ད་དེ་བཤད་ཡ་དེ་རེད། དེ་ལ་དཔེར་ན་ད་ག་རེ་བཤད་དགོས་ཟེར་ན། འགའ་ཤས་ཀྱིས་དཔེར་ན་སྤྲོས་བྲལ་དབུ་མ་ཆེན་པོ་ལ་ཁས་ལེན་ཡོད་མ་རེད། དབུ་མའི་གྲུབ་མཐའ་དེ་ལ་དཔེར་ན་ད་ཁས་ལེན་ཐམས་ཅད་ཡོད་མ་རེད། ཁས་གང་ཡང་དཔེར་ན་ད་ཁས་ལེན་གྱི་མ་རེད། དེ་གང་ཡང་དཔེར་ན་ད་བཞེད་ཀྱི་མ་རེད་ཟེར་བཤད་མཁན་གཅིག་ཡོད་རེད། དེ་དཔེར་ན་ད་སྐྱོན་གྱི་ཆ་རེད། རེད་བ། ཡང་འགའ་ཤས་སྤྲོས་བྲལ་དབུ་མ་ཆེན་པོ་ལ་དཔེར་ན་ཁས་ལེན་ཡོད་རེད་ཟེར་དཔེར་ན་བཤད་མཁན་གཅིག་ཡོད་རེད། དེ་དཔེར་ན་ད་སྐྱོན་གྱི་ཆ་རེད་དེ་ཡོད་རེད། རེད་བ། ད་གང་ལྟར་དཔེར་ན་ཕར་ཁས་ལེན་ཡོད་རེད་ཟེར་ཡ་དེ་འདི་དཔེར་ན་ཕར་རིག་གི་མ་རེད་ཟེར་ན་ཕར། གང་ཡིན་ཟེར་ན་དཔེར་ན་ཕར་དབུ་མ་པས་དཔེར་ན་ཕར། དོན་དམ་བདེན་པའི་གནས་ལུགས་རྟོགས་པ་དེ་དབུ་མ་པས་དཔེར་ན་ཕར་ཁས་ལེན་གྱི་ཡོད་རེད་བ། རེད་བ། ཡང་འགའ་ཤས་དཔེར་ན་ཕར་གང་ལྟར་དཔེར་ན་ཕར་རང་ལུགས་ལ་དཔེར་ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྔ་འགྱུར་རང་ལུགས་ལྟར་དུ་བྱས་པ་ཡིན་ན་དཔེར་ན་ཕར། མཉམ་གཞག་དང་རྗེས་ཐོབ་ཀྱི་གནས་སྐབས་དཔེར་ན་ཕར། སོ་སོས་དཔེར་ན་ཕར། ཤན་ཕྱེ་ནས་དབྱེ་བ་ཕྱེ་ནས་ཤེས་དགོས་ཀྱི་རེད་ཟེར་ད་ལྟ་བཤད་ཀྱི་ཡོད་རེད། རེད་བ། མཉམ་གཞག་དང་རྗེས་ཐོབ་གཉིས་པོ་དེ་དཔེར་ན་ཕར། འཕགས་པའི་མཉམ་གཞག་ཡེ་ཤེས་དང་། མཉམ་གཞག་དེ་ལས་ཕར་ལྡང་ནས་ཡང་རྗེས་ཐོབ་ཀྱི་གནས་སྐབས་ཡོད་རེད་བ། དེ་གཉིས་དཔེར་ན་ཕར་ཤན་ཕྱེ་ནས་ཤེས་དགོས་ཀྱི་རེད་ཟེར་ད་དེ། ད་དེ་བཤད་དགོས་ཡ་དེ་ག་འདྲ་རེད་ཟེར་ན། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ། ཨ་ནི་དངོས་པོའི་གནས་ལུགས་ལ་དཔེར་ན་ཕར། ཆོས་གང་ཡང་གྲུབ་པ་ཡོད་མ་རེད། རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་དཔེར་ན་ཕར་སྤྲོས་པ་ཐམས་ཅད་དང་བྲལ་བསྡད་པ་ཡིན་པ་སོང་ཙང་། དངོས་པོའི་གནས་ལུགས་ཆོས་གང་ཡང་གྲུབ་པ་མེད་པ་ཡིན་པ་སོང་ཙང་། ཨ་ནི་ཁས་ལེན་མེད། ཁས་ལེན་ཀུན་དང་བྲལ་བ་ཡིན། སྤྲོས་བྲལ་དབུ་མ་ཆེན་པོ་ལ་ཁས་ལེན་བྲལ་བ་ཡིན་ཟེར་ནས་ད་དེ་བཤད་ཡ་གཅིག་མཉམ་གཞག་དེ་ལས་ཕར་ལྡང་ནས་རྗེས་ཐོབ་ཀྱི་གནས་སྐབས་སུ། ཨ་ནི་དབུ་མ་པའི་གྲུབ་མཐའ་འཛིན་པ་རྣམས་ཀྱིས་དཔེར་ན་ཕར་དཔེར་ན་འདི་ཁས་ལེན་གྱི་རེད་བ། སྐྱེ་བ་སྔ་ཕྱི་ལ་སོགས་པ་ལས་རྒྱུ་འབྲས་ལ་སོགས་པ་ལམ་གང་ཞིག་བསྒྲུབས་པ་ལ་བརྟེན་འབྲས་བུ་གང་ཞིག་ཐོབ་པ་དེ་དཔེར་ན་ཕར་ཁས་ལེན་གྱི་རེད། རེད་བ། རྗེས་ཐོབ་ཀྱི་གནས་སྐབས་སུ་དཔེར་ན་ཕར་ཁས་ལེན་ཡོད། མཉམ་གཞག་གི་གནས་སྐབས་སུ་དངོས་པོའི་གནས་ལུགས་ལ་དཔེར་ན་ཕར་ཆོས་གང་ཡང་གྲུབ་པ་མེད་པ་སོང་ཙང་ཁས་ལེན་མེད་ཟེར་ད་དེ་འདུག་བྱས་ནས་བཤད་ཀྱི་བཤད་ཚུལ་འདྲ་བོ་དེ་དཔེར་ན་དེ་བཤད་ཡོད་རེད། རེད་བ། ད་ལྟ་དེ་ཚོའི་ནང་ལ་དཔེར་ན་ཁ་ཤས་རེད། མགོན་པོ་ཀླུ་སྒྲུབ་ཀྱིས་དཔེར་ན་ཕར། དབུ་མ་རྩ་བ་ཤེས་རབ་ལ་སོགས་པ། རྩོད་པ་བཟློག་པ་ལ་སོགས་པ་དང་། དེ་ནས་དཔེར་ན་ཕར། དཔལ་ལྡན་ཟླ་བ་གྲགས་པས་དཔེར་ན་ཕར། དབུ་མ་འཇུག་པའི་འགྲེལ་པ་ཚིག་གསལ་ཁ་ཐུག་ནང་ལ་དཔེར་ན་ཕར། སྐབས་འགའ་རེ་ལ་དཔེར་ན་ཕར་ཁས་ལེན་ཡོད་པའི་ཕྱོགས་སུ་བཤད་ཡོད་རེད། སྐབས་འགའ་རེ་ལ་དཔེར་ན་ཕར་ཁས་ལེན་མེད་པའི་ཕྱོགས་སུ་དཔེར་ན་ཕར་བཤད་ཡོད་རེད། རེད་བ། ཁས་ལེན་དཔེར་ན་ཕར་ཡོད་པའི་ཕྱོགས་སུ་བཤད་ཡ་དེ་དཔེར་ན་ག་འདྲ་ཅིག་ཡོད་རེད་ཟེར་ན། ཆོས་སྤྲོས་པའི་གནས་ལྟར་ཐ་སྙད་ཀྱི་རྣམ་གཞག་ནི་གདོན་མི་ཟ་བར་ཁས་བླངས་པར་བྱའོ་ཟེར་ནས་འདི་བཤད་ཡོད་རེད། དཔེར་ན་ཆུ་དགོས་ཀྱི་ཡོད་ན་སྣོད་དགོས་ཀྱི་ཡོད་རེད། ཆུ་ལེན་སའི་དཔེར་ན་ཕར་སྣོད་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ན་དོན་དམ་བདེན་པའི་གནས་ལུགས་དཔེར་ན་ཕར་རྟོགས་དགོས་ཀྱི་ཡོད་ན་ཐ་སྙད་ཀུན་རྫོབ་བདེན་པའི་གནས་ལུགས་དེ་དཔེར་ན་ཕར་ཁས་ལེན་དགོས་ཀྱི་ཡོད་རེད། རེད་བ། དེ་ཁས་ལེན་སྟངས་དེ་དཔེར་ན་ཕར་ཁ་ཤས་རེད། དཔལ་ལྡན་ཟླ་བ་གྲགས་པའི་ཁས་ལེན་བྱེད་སྟངས་དེ་དཔེར་ན་ཕར་འཇིག་རྟེན་ཉིད་དེ་འདི་ནི་རིག་པར་གྱིས་ཟེར་ཡ་ལྟར་དང་། འཇིག་རྟེན་དཔེར་ན་དཔེར་ན་ཕར་ཁས་ལེན་པ་ནང་བཞིན་བྱས་ནས་ཕར་ཐ་སྙད་རྣམ་གཞག་ཁས་ལེན་པ་ནང་བཞིན་བྱས་ནས། ཁས་ལེན་ཚུལ་གཅིག་བཤད་ཡོད་རེད། རེད་བ། དེ་བྱས། ད་དེ་ནས་ཁས་ལེན་མེད་པའི་ཕྱོགས་སུ་བཤད་ཡ་དེ་ལ་དཔེར་ན་ཕར་མགོན་པོ་ཀླུ་སྒྲུབ་རང་གིས་དཔེར་ན་ཕར་རྩོད་ཟློག་ནང་ལ་གལ་ཏེ་ངེས་དམ་བཅད་དཀའ་ཡོད། དེས་ན་ང་ལ་སྐྱོན་འདི་ཡོད། ང་ལ་དམ་བཅའ་མེད་པ་ན་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་ཡ་དེ་ཁོ་ན་ཕར། ང་ལ་ཁས་ལེན་མེད་པ་ན་ང་ནི་སྐྱོན་མེད་ཡིན་ཁོ་ན་ཡིན་དེ་གསུངས་ཡོད་རེད། ད་དེ་གསུང་ཡག་གི་དགོངས་པ་འདྲ་བོ་དེ་དཔེར་ན་ཕར། མཉམ་བཞག་གི་གནས་སྐབས་དང་རྗེས་ཐོབ་ཀྱི་གནས་སྐབས་དེ་དཔེར་ན་ཕར། ཤན་ཕྱེ་ནས་དཔེར་ན་བཤད་དགོས་ཡ་དེ་དེ་བཤད་ཡོད་རེད་ཟེར། རེད་བ། ད་དེ་བྱས་སྔ་འགྱུར་རང་ལུགས་ལྟར་དུ། ད་དོན་ཚན་བདུན་པ་དེ་ག་རེ་བཤད་དགོས་ཟེར་ན། ཉན་རང་དགྲ་བཅོམ་པ་རྣམས་ལ་དཔེར་ན་ཕར་ཆོས་ཀྱི་བདག་མེད་རྟོགས་པ་ཡོད་རེད་པས་མ་རེད། ཆོས་ཐམས་ཅད་རང་བཞིན་མ་གྲུབ་རྟོགས་པ་ཡོད་རེད་པས་མ་རེད། ད་དེ་དོན་ཚན་ཐམས་ཅད་ཀྱི་ནང་ནས་དཔེར་ན་ཕར་ད་གལ་ཆེ་ཤོས་འདྲ་བོ་དེ་དོན་ཚན་འདི་འདི་རེད། རེད་བ། ད་དེ་དོན་ཚན་གལ་ཆེ་ཤོས་འདྲ་བོ་དེ་དེའི་གནས་ལུགས་རྟོགས་དགོས་ཡ་དེ་གལ་ཆེན་པོ་ནི་ཤིན་ཏུ་ནས་ཀྱང་དཔེར་ན་ཕར་གལ་ཆེན་པོ་ཐུག་བསྡད་ཀྱི་ཡོད་རེད། རེད་བ། འཕགས་བོད་ཀྱི་མཁས་གྲུབ་རྣམས་དང་། ཨ་ནི་བོད་གངས་ཅན་གྱི་ལྗོངས་འདི་ནང་ལ་ཡང་དཔེར་ན་དབུ་མ་ཐལ་རང་གཉིས་ཀྱི་དཔེར་ན་མཁས་གྲུབ་རྣམས་ཀྱི་ཁྱད་པར་རྒྱུ་ས་གཙོ་བོ་རྩ་བ་དེ་དཔེར་ན་འདི་བཤད་ཀྱི་ཡོད་རེད། ད་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དཔེར་ན་དབུ་མ་རང་རྒྱུད་པ་ལྟར་དུ་བྱས་པ་ཡིན་ན། དང་གྲུབ་མཐའ་མན་ཆད་ཀྱི་དཔེར་ན་ཁ་ཤོག་ན་ཉན་རང་ཆོས་ཀྱི་བདག་མེད་རྟོགས་པ་མེད་གསུངས་ཏེ། ག་སོགས་རེད་ཟེར་ན། དེ་དབུ་མ་ཐལ་འགྱུར་བའི་བཞེད་སྲོལ་ལྟར་དུ་བྱས་པ་ནི་ཉན་རང་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དེ། ལུགས་དེར་ཉན་རང་རྣམས་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་དེ། དེ་མེད་ན་དཔེར་ན་ཕར། ཨ་ནི། སྐྱོན་གསུམ་ཡོད་རེད་ཟེར་ན་ཕར། ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དེ་དཔེར་ན་ཕར། དཔལ་ལྡན་ཟླ་བ་གྲགས་པས་ད་ལྟ་དེ། ག་སོགས་རེད། དབུ་མ་འཇུག་པའི་འགྲེལ་པའི་ནང་ལ། རིགས་པ་གསུམ་དང་ལུང་བདུན་གྱི་སྒོ་ནས་སྒྲུབ་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ཕར་རིགས་པ་གསུམ་དང་ལུང་བདུན་གྱི་སྒོ་ནས་སྒྲུབ་པའི་སྟེང་དུ་དཔེར་ན་ག་བཞག་པ་ཟེར་ན། ཨ་ནི་རང་ལུགས་དཔེར་ན་ཕར་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་དཔལ་བཟང་པོ་མཆོག་གིས་ག་འདྲས་ཅིག་གསུངས་ཡོད་རེད་ཟེར་ན། སྤྱིར་བཏང་ནས་ཉན་རང་རྣམས་ཀྱིས་ག་ཟེར་དགོས་རེད། རྟག་པའི་བདག་ཙམ་ཁ་སྤངས་པའི་སྐབས་ལ་ངར་འཛིན་ལྷན་སྐྱེས་ཞེན་ཡུལ་དེ་ཕར་འགོག་ཡག་ལ་ཕན་ཐོགས་ཀྱི་མ་རེད། གང་ཟེར་ན་གང་ཟག་ངར་འཛིན་ལྷན་སྐྱེས་ཞེན་ཡུལ་དེ་ཕར་སྤང་བར་བྱེད་པ་ལ་གང་ཟག་བདག་མེད་རྟོགས་དགོས་ཡོད་རེད། བ། གང་ཟག་བདག་རང་བཞིན་མ་གྲུབ་པ་རྟོགས་དགོས་ཡོད་རེད། གང་ཟག་བདག་རང་བཞིན་མ་གྲུབ་པ་རྟོགས་པར་བྱེད་པ་ལ་གཙོ་བོ་དཔེར་ན་གང་ཟག་གི་བདག་འཛིན་དེའི་ཞེན་ཡུལ་དེ་ག་རེ་བཞག་དགོས་རེད། ཕུང་པོ་ལྔ་པོ་དེ་ལ་དཔེར་ན་ཕར་བདག་ཏུ་འཛིན་པའི་འཛིན་པ་འདི་བཞག་དགོས་རེད་བ། འདི་བཞག་དགོས་ཡོད་པ་སོང་ཙང་དེའི་སྔོན་ལ་དཔེར་ན་ཕར་གང་ཟག་བདག་འཛིན་ཕར་སྤང་བར་བྱེད་པ་ལ་ཕུང་པོ་ལྔ་པོ་དེ་དག་ཐམས་ཅད་བདག་མེད་རྟོགས་དགོས་ཡོད་རེད། དེ་རྟོགས་སོང་ན་གང་ཟག་བདག་མེད་རྟོགས་འགྲོ་གི་རེད། དེ་ནས་ཕུང་པོ་ལྔ་པོ་བདག་མེད་རྟོགས་སོང་ན་དཔེར་ན་ག་བཞག་དགོས་རེད། དེ་ནས་ཤེས་བྱའི་ཆོས་ཀྱི་ནང་ལ་དཔེར་ན་ཕར་སྤྱིར་བཏང་དགའ་རབ་ཅིག་དཔེར་ན་ཕར་འདུས་མ་བྱས་ཀྱི་དངོས་པོ་ཙམ་མ་གཏོགས་འདུས་མ་བྱས་གསུམ་པོ་ཙམ་མ་གཏོགས་གཞན་ཤེས་བྱའི་ཆོས་ཕལ་ཆེ་བ་དེ་ཕུང་པོ་ལྔ་པོ་དེ་ནང་འདུ་གི་རེད་བ། བྱས་ཙང་དེ་རྟོགས་པའི་སྐབས་ལ་དཔེར་ན་ཕར་ཨ་ནི་ཆོས་ཀྱི་བདག་མེད་རྟོགས་པ་ཡིན་པ་དེ་དཔེར་ན་ཕར་ཞལ་གྱིས་བཞེས་ཀྱི་ཡོད་རེད། ཡིན་ནའི་དཔེར་ན་ཕར་ག་བཞག་དགོས་རེད། ཆོས་ཀྱི་བདག་མེད་མ་རྟོགས་ཟེར་ཡ་ཅིག་ཡོད་རེད་བ། དཔེར་ན་ཉན་རང་རྣམས་ལ་དཔེར་ན་ཆོས་ཀྱི་བདག་མེད་རྟོགས་པ་མེད་ཟེར་ཡ་དེ་བཤད་ཡག་གི་བཤད་མཁན་ཚོས་དཔེར་ན་དགོངས་པ་དེ་ལྟ་བུ་དེ་ག་འདྲས་ཅིག་ལ་བཞག་གི་ཡོད་རེད་ཟེར་ན། ཉན་རང་གི་ཆོས་ཀྱི་བདག་མེད་རྟོགས་ཡག་དེ་ཧ་ཅང་གི་དཔེར་ན་ཕར་ཆུང་ཆུང་ཅིག་བཤད་ཡོད་རེད། ཆོས་ཀྱི་བདག་མེད་རྟོགས་ཡག་དེ་ཧ་ཅང་ཆུང་ཆུང་ཅིག་དཔེར་ན་ཡུངས་ཀར་གྱི་འབྲུ་དེ། ཡུངས་ཀར་གྱི་འབྲུ་ཡོད་རེད་བ། འབྲུ་དེ་དཔེར་ན་འབུ་སྲིན་གྱིས་ཟས་པའི་ནང་གི་སྟོང་སང་གི་ཆ་དེ་དག་ཐམས་ཅད་ཧ་ཅང་ཆུང་ཆུང་ཞིག་བཤད་ཡོད་རེད། དེ་དཔེར་ན་ཕར་ཧ་ཅང་ཆུང་ཆུང་ཡིན་པ་སོང་ཙང་མེད་པ་དང་གཅིག་པ་འདྲ་བ་ཅིག་ཡིན་པ་སོང་ཙང་ཨ་ནི་དམན་པ་ལ་དགག་པའི་སྒྲས་ཨ་ནི་ཆོས་ཀྱི་བདག་མེད་མ་རྟོགས་ཟེར་ནས་བཤད་ཡོད་རེད། རེད་བ། འོ་དེ་བྱས་ན་དེ་བཤད་ཡོད་རེད། རྫོགས་པར་རྟོགས་པ་མེད་ཟེར་ད་དེ་བཤད་ཡོད་རེད། ཆོས་ཀྱི་བདག་མེད་རྟོགས་པ་ཡོད་པའི་རྒྱུ་མཚན་དེ་ག་བཞག་པ་ཟེར་ན་སྤྱིར་བཏང་ནས་དཔེར་ན་ཕར་ཆོས་ཀྱི་བདག་མེད་སྤྱི་དང་། བདག་མེད་དེ་བདག་མེད་ཐམས་ཅད་ཀྱི་སྤྱི་དང་། གང་ཟག་བདག་མེད་དེ་ཆོས་ཀྱི་བདག་མེད་དེའི་བྱེ་བྲག་འདྲ་བ་དེ་བཤད་ཡོད་རེད། དེའི་ཆ་ནས་དཔེར་ན་ཕར་ཆོས་ཀྱི་བདག་མེད་དེ། ཨ་ནི་དཔེར་ན་ཧུབ་གཅིག་བཏུང་ཡོང་པའི་སྐབས་ལ་རྒྱ་མཚོ་ཆེན་པོའི་ཧུབ་གཅིག་བཏུང་ཡོང་པའི་སྐབས་ལ་དཔེར་ན་ཕར་རྒྱ་མཚོ་ཆེན་པོའི་ཆུ་བཏུང་ཡིན་ལབ་རེད་བ། འོ་ན་ཧུབ་གཅིག་བཏུང་བའི་སྐབས་ལ་དཔེར་ན་ཕར་རྒྱ་མཚོ་ཆེན་པོའི་ཆུ་དཔེར་ན་ཡོངས་སུ་རྫོགས་པ་དེ་ཁོག་པའི་ནང་ཕྱིན་ཡོད་རེད་ཟེར་ན་ཕྱིན་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་དཔེར་ན་ཕར་བདག་མེད་རྟོགས་ཡོད་རེད་དེ་ཡིན་ནའི་ཀྱང་ཡོངས་སུ་རྫོགས་པ་དེ་རྟོགས་པ་མེད་ཟེར་ད་དེ་བཤད་ཀྱི་ཡོད་རེད། འོ་དེ་འདྲ་ད་དེ་བཞག་ཆོག་གི་རེད་བ། ཨ་ནི་ཡང་དྲི་བ་དྲིས་ལན་ཡོད་ན་ནི། མཐུད་ནས་དོ་ཞེས་བཤད་ཀྱི་ཡིན། རེད་བ། ད་གང་ལྟར་དཔེར་ན་ཕར་ཆོས་ཀྱི་བདག་མེད་རྟོགས་པ་ཡོད། རྫོགས་པ་རྟོགས་པ་མེད་ཟེར་ཡ་དེ་དང་། ཨ་ནི་ཆོས་ཀྱི་བདག་མེད་རྟོགས་པ་མེད་ཟེར་ཡ་འདི་དེ་དཔེར་ན་དགོངས་པ་འདྲ་པོ་དེ་འོ་དེ་འདྲ་ཅིག་རེད་དེ་རེད་བ། འོ་དེ་བྱས། ད་དེ་ནས་བཤད་གཞི་གཅིག་ཅིག་ལ་ཁ་བཞག་དགོས་རེད་ཟེར་ན། ད་བཤད་གཞི་གཅིག་དེ་ལ་དཔེར་ན་ག་འདྲ་ཅིག་ཡོད་རེད་ཟེར་ན། འདི་ཡོད་རེད། ད་དེ་པ་ར་དེ་འདི་ཞུས་ན། སྤྱིར་བཏང་དཔེར་ན་ཁ་རང་རིག་དང་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་ཅིག་གཙོ་བོ་དཔེར་ན་ཕ། ཐེག་པ་ཆེན་པོའི་མ་ཐེག་པ་ཆེན་པོ་སེམས་ཙམ་པའི་དེ་རེད། ཞེ་སའི་ཐབས་དེ་རེད། རེད་བ། གྲུབ་མཐའ་འོག་མ། ད་དེ་དཔེར་ན་ཕ། ཐ་སྙད་དེ་དཔེར་ན་ཕ། ཁས་ལེན་པ་ཡོད་རེད་པས། ཁས་ལེན་ཡོད་རེད་པས། ཁས་ལེན་ཡོད་མ་རེད་པས། དེའི་སྐོར་ཏོག་ཙམ་ཅིག་ཞུས་ན། སྤྱིར་བཏང་རང་རིག་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ད་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། སྤྱིར་བཏང་རང་རིག་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ད་ལྟ་ཐེག་པ་ཆེན་པོ་སེམས་ཙམ་པའི་ནང་ལ། གཞུང་དེ་ཚོའི་ནང་ལ། དཔེར་ན་དབུ་མ་རྒྱན་གྱི་ནང་ལ། དེ་ག་རེ་བཤད་ཡོད་རེད་ཟེར་ན། མཁན་ཆེན་ཞི་བ་འཚོས། རྣམ་ཤེས་བེམ་པོའི་རང་བཞིན་ལས་རྟོག་པ་རབ་ཏུ་སྐྱེ་བ་སྟེ། བེམ་མིན་རང་བཞིན་གང་ཡིན་པ་དེ་ལྟ་ནི་ཤེས་པ་ཡིན་ཟེར་འདི་བཤད་ཡོད། དཔེ་ཆ་བཞག་ནའང་ཁ་བཞག་དགོས་རེད། ངས་དཔེར་ན་ཕ་གཟུགས། སྒྲ། དྲི། རོ། རེག་བྱ་ལ་སོགས་པ། ཡུལ་ལྔ་པོ་དེ་དག་ཐམས་ཅད་དཔེར་ན་ཕ་མངོན་སུམ་དུ་དཔེར་ན་ཕ། འཛིན་གྱི་ཡོད་བསྡད་པ་ཅིག་དང་། ཉམས་སུ་མྱོང་གི་ཡོད་བསྡད་པ་ཅིག་དཔེར་ན་ཁ་བཞག་དགོས་རེད། དེ་ཤེས་པ་གཞན་དག་ལ་དཔེར་ན་ཕ་སྐད་ཆ་དྲི་དགོས་ཡ་ཡོད་མ་རེད། ཤེས་པ་གཞན་དག་ལ་དཔེར་ན་ཕ་ལྟོས་དགོས་ཡ་ཡོད་མ་རེད། ང་རང་རང་གིས་དཔེར་ན་ཕ། ཧ་གོ་གི་ཡོད་རེད། རེད་བ། གཟུགས་དེ་དེ་འདྲས་ཅིག་རེད་ཤག་སྒྲ་དེ་དེ་འདྲས་ཅིག་རེད་ཤག་དེ་ང་རང་རང་གིས། དེ། ད་ལྟ་ཆོས་རྗེ་མི་ཕམ་རིན་པོ་ཆེ་གིས། དོན་རྣམ་པ་གཉིས་པའི་ཤེས་རབ་རལ་གྲིའི་ནང་ལ་ཁ་ཡོད་རེད། དེ་ཕྱིར་གསལ་རིག་ངོ་བོ་གང་། ཡེ་ཤེས་ཤིན་ཏུ་རང་རིག་གཅིག་ཀྱང་། ལྟོས་པ་མེད་པར་རང་གསལ་བ། དེ་ལ་རང་རིག་ཅེས་སུ་བརྗོད་གསུངས་ཏེ་བཤད་ཡོད་རེད། རེད་བ། གསལ་ཤེས་རིག་པའི་ཤེས་པ་གང་ཡིན་པ་དེ་དཔེར་ན་ཕ། དེ་གི་དཔེར་ན་ཡུལ་ཤེས་པ་ནས་ཤེས་བྱས་ན་ཡུལ་དེ་དེ་འདྲས་ཅིག་རེད་ཤག་ཟེར་ནས་ཕ། ཤེས་པ་གཞན་དག་ཤེས་པ་ཕྱི་མ་ལ་ལྟོས་མི་དགོས་པ་བྱས་ན་ཕ་རང་ངོ་བོ་རྟོགས་དེ་ཡ་དེ་ལ་རང་རིག་ཅིག་ད་དེ་རང་རིག་གི་བཞག་སྟངས་རྣམ་གཞག་བཞག་སྟངས་ཀྱི་ཡང་གཞན་དག་ཅིག་ཡོད་རེད། ད་དེ་དེ་ཞུ་མི་དགོས་བྱས། ད་དེ་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་ཅིག་ཡོད་རེད། དཔེར་ན་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཞུ་བ་རེད་ཟེར་ན། ང་རང་ཚོ་དཔེར་ན་ཕ། དགེ་མི་དགེ་ཐམས་ཅད་ཀྱི་དཔེར་ན་བག་ཆགས་བཞག་ས་ཀྱི་ཤེས་པ་ཅིག་དགོས་རེད། དགེ་མི་དགེ་བག་ཆགས་ཐམས་ཅད་བཞག་ས་ཤེས་པ་ཅིག་དགོས་རེད། དེ་ཤེས་པ་དེ་མེད་ན། དཔེར་ན་རྣམ་པར་ཤེས་པ་ཚོགས་དྲུག་པོ་དེའི་སྟེང་དུ་དཔེར་ན་ཕ། དགེ་མི་དགེ་བག་ཆགས་བཞག་ཐུབ་ཀྱི་རེད་པས། བཞག་ཐུབ་མ་རེད་པ། དཔེར་ན་ཆུ་མར་རྒྱུག་འགྲོ་མཁན་གཅིག་ལ་དེའི་སྒང་ལ་དཔེར་ན་ཅ་ལག་བཞག་པ་ཡིན་ན་བསྡད་ཀྱི་རེད་པ། བསྡད་ཀྱི་མ་རེད་པ། རྣམ་པར་ཤེས་པ་ཚོགས་དྲུག་པོ་དེ་དག་ཐམས་ཅད་དཔེར་ན་ཡུལ་འཛིན་པའི་སྐབས་ལ། ཨ་ནི་ཁ་བཞག་པ་རེད། ཡུལ་འཛིན་ནི་རྣམ་པར་ཤེས་པའི་ཚོགས་དྲུག་པོ་དེ་དག་ཐམས་ཅད་སྐད་ཅིག་སྐད་ཅིག་ལ་ཕར་འགག་འགྲོ་གི་ཡོད་རེད། ཕར་འཇིག་འགྲོ་གི་ཡོད་རེད། འཇིག་འགྲོ་གི་ཡིན་པ་སོང་ཙང་དེའི་སྟེང་དུ་དཔེར་ན་བག་ཆགས་བཞག་ཐུབ་ཡ་ཡོད་མ་རེད། ད་འོ་ན་བག་ཆགས་བཞག་སའི་དཔེར་ན་རྒྱུན་བརྟན་པའི་ཤེས་པ་དེ་ག་རེ་བཞག་དགོས་ཟེར་ན་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་བཞག་གི་ཡོད་རེད། ད་དེ་ཀུན་གཞི་རྣམ་པར་ཤེས་པ་དེ་དཔེར་ན་ག་རེ་བཞག་དགོས་ཟེར་ན། ད་དེ་ད་ལྟ། འགའ་ཤས་ཀྱིས་ཟེར་ན་དབུ་མ་ཐལ་འགྱུར་བས་ཀུན་གཞི་རྣམ་པར་ཤེས་པ་དང་རང་རིག་གཉིས་པོ་དེ་ཁས་ལེན་གྱི་མ་རེད། གང་ཡིན་ཟེར་ན། དཔལ་ལྡན་ཟླ་བ་གྲགས་པ་དང་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ། རྩ་འགྲེལ་སྐབས་སུ། སེམས་བསྐྱེད་དྲུག་པའི་སྐབས་སུ་དཔེར་ན་ཀུན་གཞི་རྣམ་པར་ཤེས་པ་དང་རང་རིག་ཕར་བཀག་ཡོད་རེད། དྲི་མ་མེད་པའི་རིགས་པའི་སྒོ་ནས་ཕར་བཀག་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་དཔེར་ན་ཕར་སྤྱིར་བཏང་། དེ་རང་རིག་དེ་བཀག་ཡོད་རེད། ཀུན་གཞི་རྣམ་པར་ཤེས་པ་དེ་ད་ལྟ་སྤྱོད་འཇུག་ནང་ལ་བཀག་ཡོད་མ་རེད། དེ་ཡིན་ན་ད་རང་རིག་ཤེས་པ་དེ་ཕར་བཀག་ཡོད་རེད། དེ་བཀག་པ་དེ་དཔེར་ན་ཕར་བཀག་དེ་དཔེར་ན་རི་བོ་དགེ་ལྡན་པའི་མཁས་གྲུབ་རྣམས་ཀྱིས་ཀུན་གཞི་ཐ་སྙད་དུ་དཔེར་ན་རང་རིག་དང་ཀུན་གཞི་གཉིས་པོ་དེ་ཐ་སྙད་དུ་ཁས་ལེན་གྱི་མ་རེད་ཟེར་ད་དེ་བཤད། ད་རང་ལུགས་ལ་དཔེར་ན་ཁ་བཞག་དགོས་ཟེར་ན། ཀུན་གཞི་རྣམ་པར་ཤེས་པ་དང་རང་རིག་ཤེས་པ་གཉིས་པོ་དེ། རང་རིག་རང་གསལ་ཤེས་པ་གཉིས་པོ་དེ་དོན་དམ་པར་ཕར་བཀག་ཡོད། དོན་དམ་དཔྱོད་བྱེད་ཀྱི་རིགས་པའི་ངོ་ལ་ཕར་བཀག་ཡོད། ག་རེ་བཀག་དགོས་ཡ་རྒྱུ་མཚན་འདྲ་བ་ཁ་བཞག་དགོས་ཟེར་ན། སྤྱིར་བཏང་ནས་དཔེར་ན་ཕར་ཆོས་ཐམས་ཅད་བདེན་གྲུབ་ཕར་བདེན་པར་གྲུབ་པ་རང་བཞིན་གྲུབ་པ་ཕར་བཀག་དགོས་ཡོད་རེད། བ། བཀག་དགོས་ཡོད་པ་སོང་ཙང་དེ་བཀག་ཡ་དགོས་པ་དེ་དཔེར་ན་ཁ་བཞག་དགོས་རེད། ད་ལྟ་དེའི་ནང་ལ་དཔེར་ན་ཕར་བཤད་ཡོད་རེད། ད་ལྟ་སྤྱོད་འཇུག་ནང་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་འདི་ན་སྣང་ཙམ་འགའ་མིན་གྱི། བདེན་པར་ཞེན་པ་ལྡོག་བྱ་ཡིན་ཟེར་བཤད་ཡོད་རེད། བྱས་ཙང་རང་རིག་དང་ཀུན་གཞི་བཀག་ཡ་དེ་དཔེར་ན་ཕར་དོན་དམ་པར་ཕར་བཀག་པ་ཡིན་མ་གཏོགས་ཐ་སྙད་དུ་བཀག་མེད། ཐ་སྙད་དུ་བཀག་ན་ག་རེ་ཡོད་རེད། སྐྱོན་ག་རེ་ཡོད་རེད། ཐ་སྙད་དུ་ཀུན་གཞི་མེད་རང་རིག་མེད་ཟེར་ཁས་ལེན་ན་ག་ཡོད་རེད་ཟེར་ན། དེ་ནི་བག་ཆགས་ཐམས་ཅད་ཀྱི་བཞག་སའི་དཔེར་ན་དགེ་མི་དགེའི་བག་ཆགས་ཐམས་ཅད་བཞག་སའི་ཤེས་པ་ཞིག་མེད་པ་ཐལ་འགྲོ་གི་རེད་བ། དེ་ཀུན་གཞི་བཀག་ཡོང་དུས་སྐབས་ལ། རང་རིག་བཀག་ཡོང་དུས་སྐབས་ལ་རང་གི་དཔེར་ན་ཕར་ཡུལ་ཉམས་སུ་མྱོང་གི་ཡོད་པ་དེ་སོ་སོ་རང་ཉིད་ལ་དཔེར་ན་ལྐོག་ཏུ་གྱུར་པ་ཆགས་འགྲོ་གི་རེད། ལྐོག་གྱུར་ཆགས་འགྲོ། མངོན་གྱུར་ཆགས་འགྲོ་གི་མ་རེད། ལྐོག་གྱུར་ཆགས་འགྲོ་གི་རེད་བ། དེ་སྐྱོན་ཡོད་པའི་སོང་ཙང་དཔེར་ན་ཕར་ཐ་སྙད་དུ་རང་རིག་དང་ཀུན་གཞི་བཀག་ཡོད་མ་རེད། ཡིན་ནའི་དཔེར་ན་དབུ་མ་ཐལ་འགྱུར་བས་ཐ་སྙད་དུ་རང་བཞིན་ཀུན་གཞི་བཀག་མེད་ན་འོ་ན་ཐ་སྙད་དང་རང་རིག་ཀུན་གཞི་གྲུབ་ཡོད་རེད་པས་ཟེར་ན་དེ་གྲུབ་ཡོད་མ་རེད། ཁ་ཅིག་གྲུབ་པ་ཅིག་ཡོད་མ་རེད་བ། འོ་དེའི་རྣམ་གཞག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་གཅིག་བྱས། ད་དེ་ནས་མར་བྱས་ནས་དོན་ཚན་10་པ་འདྲ་བ་དེ་ཁ་བཞག་པ་ཟེར་ན། སྤྱིར་བཏང་ནས་སྒྲིབ་པ་གཉིས་ཟེར་གྱི་ཡོད་རེད། བ། སྒྲིབ་པ་གཉིས། ང་རང་ཚོ་དཔེར་ན་ཕར་གཙོ་བོ་ཐར་པ་ཐོབ་ཡ་ལ་དཔེར་ན་བར་དུ་གཅོད་པ་བྱེད་མཁན་དེ་ལ་ཁ་བཞག་ང་རང་ཚོ་ཁམས་གསུམ་འཁོར་བའི་སྡུག་བསྔལ་རྒྱ་མཚོ་དེ་ནས་ཕར་ཐར་མ་བཅུག་པ་བྱས་ནས་ཕར་སྒྲིབ་བསྡད་མཁན་བར་དུ་གཅོད་བསྡད་མཁན་དེ་ལ་ཉོན་མོངས་པའི་སྒྲིབ་པ་ཟེར་ཡ་གཅིག་དང་། ཤེས་བྱའི་གནས་ལུགས་དེ་དག་ཐམས་ཅད་རྟོགས་ཡ་ལ་ཕར་བར་དུ་གཅོད་བསྡད་མཁན་དེ་ལ་ཤེས་བྱའི་སྒྲིབ་པ་ཟེར་ནས་ཕར་ཁག་གཉིས་བཞག་ཡོད་རེད། ད་དེ་སྒྲིབ་པ་གཉིས་པོ་དེ་དཔེར་ན་ཁ་བཞག་རེད། ངོས་འཛིན་སྟངས་ལྟ་བུ་དེ་ག་འདྲས་ཅིག་བཤད་ཡོད་རེད་ཟེར་ན། ད་དེ་ཆོས་བརྒྱུད་གཞན་དག་གི་མཁས་གྲུབ་རྣམས་ཀྱིས་གཙོ་བོ་དཔེར་ན་ཁ་བཞག་རེད། སྒྲིབ་པ་གཉིས་པོ་དེ་གི་དཔེར་ན་ཕར་ངོ་བོ་དེ་ག་འདྲས་ཅིག་བཤད་ཀྱི་ཡོད་རེད་ཟེར་ན། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་པ་བྱེད་མཁན་དེ་ལ་ཉོན་མོངས་པའི་སྒྲིབ་པ་དང་། གཙོ་བོ་ཐམས་ཅད་མཁྱེན་པ་བར་དུ་གཅོད་པ་ལ། ཐམས་ཅད་མཁྱེན་པ་ཐོབ་པ་ལ་དཔེར་ན་ཕར་བར་དུ་གཅོད་པ་བྱེད་མཁན་དེ་ལ་ཤེས་བྱའི་སྒྲིབ་པ་ཟེར་ནས་ད་འདི་བཤད་ཀྱི་ཡོད་རེད། རེད་བ། དེ་དཔེར་ན་ཕར་དེ་རང་ལུགས་ལ་དཔེར་ན་ཕར་དེ་ཁས་ད་ལེན་གྱི་རེད་དེ། ཡིན་ནའི་ངོ་བོའི་སྒོ་ནས་སྒྲིབ་པ་གཉིས་པོ་དེ་གི་དཔེར་ན་ངོ་བོ་དེ་དཔེར་ན་ཕར་དབྱེ་བ་ལྟ་བུ་དེ་ངོ་བོའི་སྒོ་ནས་དབྱེ་བ་གཅིག་དང་། སྒྲིབ་པ་གཉིས་པོ་དེ་གི་དབྱེ་བ་དེ་ལ་དཔེར་ན་རྒྱུ་ཡི་སྒོ་ནས་དབྱེ་བ་གཅིག་དང་། ངོ་བོའི་སྒོ་ནས་དབྱེ་བ་ཟེར་ནས་ཁག་གཉིས་བཞག་ཡོད། དེ་སྒྲིབ་པ་གཉིས་པོ་དེ་གི་དཔེར་ན་ཕར་རྒྱུ་དེ་ཁ་བཞག་ཟེར་ན། དཔེར་ན་ཉོན་མོངས་པའི་སྒྲིབ་པ་རྒྱུད་ལ་སྐྱེ་ཡག་རྒྱུ་དེ་ཁ་བཞག་ཟེར་ན་གང་ཟག་གི་བདག་འཛིན་དེ་བཤད་ཡོད། རེད་བ། ཤེས་བྱའི་སྒྲིབ་པ་རང་ཉིད་རྒྱུད་ལ་སྐྱེ་ཡག་དེ་ཁ་བཞག་ཟེར་ན་ཆོས་ཀྱི་བདག་འཛིན་ཟེར་ད་དེ་བཤད་ཡོད། རེད་བ། དེ་ལྟར་ན་ཆོས་ཀྱི་བདག་འཛིན་གྱི་ངོ་བོ་དེ་ཤེས་སྒྲིབ་དང་། གང་ཟག་གི་བདག་འཛིན་ངོ་བོ་དེ་ཉོན་སྒྲིབ་ཟེར་ནས་ད་དེ་བཤད་ཡོད། ད་དེ་སྙོམས་འཇུག་གི་སྒྲིབ་པ་ཟེར་ཡ་དེ་ཁག་གསུམ་བཤད་ཡོད་རེད། ཁག་གསུམ་པ་ཅིག་བཤད་ཡོད་རེད་དེ། ཡིན་ནའི་ཁོ་ན་ཕར་སྒྲིབ་པ་གཉིས་པོ་དེའི་ནང་ལ་འདུ་གི་རེད། རེད་བ། ད་དེ་བྱས། ད་དེ་ནས་དཔེར་ན་ཕར་བྱེད་ལས་ཀྱི་སྒོ་ནས་དབྱེ་བ་དེ་ལ་དཔེར་ན་ཁ་བཞག་ཟེར་ན། སྒྲིབ་པ་གཉིས་པོ་དེ་ལ་དཔེར་ན་བྱེད་ལས་ཀྱི་སྒོ་ནས་དབྱེ་ཚུལ་དེ་ལ་ཨ་ནི་འདི་བཤད་ཡོད་རེད། གཙོ་བོ་དཔེར་ན་ཕར་ཐར་པ་ཐོབ་པ་ལ་དཔེར་ན་ཕར་བར་དུ་གཅོད་པ་བྱེད་མཁན་དེ་ལ་ཉོན་མོངས་པའི་སྒྲིབ་པ་དང་། གཙོ་བོ་ཐམས་ཅད་མཁྱེན་པ་ཕར་བར་དུ་གཅོད་པ་བྱེད་པ་དེ་ཡང་དེ་ལ་དཔེར་ན་ཕར་ཁ་བཞག་ཟེར་ན། དེ་ཤེས་བྱའི་སྒྲིབ་པ་ཟེར་ནས་ད་དེ་བཤད་ཡོད། ད་སྒྲིབ་པ་གཉིས་པོ་དེ་སྤང་སྟངས་དེ་ག་འདྲས་ཅིག་ལ་ཕར་སྤང་གི་ཡོད་རེད་ཟེར་ན། སྤང་ཡག་གི་ས་མཚམས་ཅིག་ཡོད་རེད་བ། ས་མཚམས་དེ་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་ཅིག་རེད། རེད་བ། དཔེར་ན། རི་བོ་དགེ་ལྡན་པའི་མཁས་གྲུབ་ཚོས་བཞེད་སྲོལ་ལྟར་དུ་བཤད་པ་ཡིན་ན། རེད་བ། གང་ཡིན་ཟེར་ན། སྒྲིབ་པ་གཉིས་པོ་དེ་གཙོ་བོ་དཔེར་ན་ཕར་མཐོང་ལམ་ནས་མཐོང་ལམ་བར་དུ། ཐེག་ཆེན་མཐོང་ལམ་བར་དུ་ཉོན་མོངས་པའི་སྒྲིབ་པ་ཕར་ཆ་ཚང་ཕར་སྤང་གི་རེད། རེད་བ། འོ་རེད། ས་བདུན་པ་བར་དུ་དཔེར་ན་ཕར་ཉོན་མོངས་པའི་སྒྲིབ། ཐེག་ཆེན་མཐོང་ལམ་ནས་ཁྱེར་ནས་ཡར་སྒྲིབ་པ་སྤང་ཡག་འགོ་ཚུགས་ཡོད་རེད། དེ་ཐེག་ཆེན་མཐོང་ལམ་ནས་ཁྱེར་ནས་ས་བདུན་པ་བར་དུ་ཉོན་མོངས་པའི་སྒྲིབ་པ་ཕར་སྤང་གི་རེད་ཁྱེར་ནས་ཕར། གཙོ་བོ་ཉོན་མོངས་པའི་སྒྲིབ་པ་ཕར་སྤང་གི་རེད། དེ་ནས་དག་ས་གསུམ་གྱི་གནས་སྐབས་ལ་ས་བརྒྱད་པ་དགུ་པ་བཅུ་པ་གསུམ་གྱི་གནས་སྐབས་ལ་ཤེས་བྱའི་སྒྲིབ་པ་ཕར་སྤང་གི་རེད་ཟེར་ནས་ཕར་ཞལ་བཞེས་པ་དེ་འདྲ་ཅིག་ཡོད་རེད། ད་དེ་སྐྱོན་དེ་ག་རེ་ལྷག་གི་ཡོད་རེད་ཟེར་ན། དེ་ཁས་ལེན་པ་ཡིན་ན་སྐྱོན་དེ་ག་རེ་ལྷག་གི་ཡོད་རེད་ཟེར་ན། དཔེར་ན། དམན་ལམ་མངོན་སུམ་གྱི་དགྲ་བཅོམ་པ་ཡོད་རེད་བ། དམན་ལམ་མངོན་སུམ་གྱི་དགྲ་བཅོམ་པ་ཟེར་ན་དེ་ཁྱོད་ཀྱི། ད་དེ་ཁྱོད། དེ་དེ་རེད། དཔེར་ན། དང་པོ་ཉན་ཐོས་ཀྱི་ལམ་དེ་མཐར་ཕྱིན་པ་བྱས་ནས་ཉན་ཐོས་ཀྱི་དགྲ་བཅོམ་པའི་འབྲས་བུ་ཐོབ། གཞི་ནས་ཡང་ཉན་ཐོས་ཀྱི་དགྲ་བཅོམ་པའི་འབྲས་བུ་ཐོབ་ནས། ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་མཁན་གང་ཟག་དེ་དགྲ་བཅོམ་པ་དེ། དེ་ནི་བསྐལ་པ་སྟོང་ཕྲག་བཅུ་ཡི་བར་དུ་འགོག་པའི་དབྱིངས་ལ་མཉམ་པར་བཞག་གཞི་ནས་ཡང་ཐེག་པ་ཆེན་པོའི་ལམ་ལ་ཡང་ཞུགས་འགྲོ་མཁན་ཅིག་ཡོད་རེད་བ། དེ་ཡི་དཔེར་ན་ཁ་བཞག་དགོས་རེད། ཐེག་ཆེན་མཐོང་ལམ་ཐོབ་པའི་སྐབས་སུ་དཔེར་ན་ཕར་དང་ས་བདུན་པའི་བར་དུ་ཁོ་ལ་དཔེར་ན་ཕར་སྤང་བྱ་སྤང་རྒྱུ་མེད་པ་ཚོ་ལྷག་འགྲོ་ཡ་ཉེན་ཁ་ཡོད་རེད། རེད་བ། སྤང་བྱ་སྤང་རྒྱུ་མེད་པའི་ལྷག་འགྲོ་ཡ་ཉེན་ཁ་ཡོད་པ་ཞིག་སོང་ཙང་། དེའི་སྐྱོན་དེ་ཡག་པ་རེད། གང་ཡིན་ཟེར་ན། ས་བདུན་པའི་བར་དུ་ཉོན་མོངས་སྒྲིབ་པ་དེ་ཉན་ཐོས་ཀྱི་ལམ་སྐབས་སུ་དཔེར་ན་སྤངས་ཚར་བ་རེད་བ། ཤེས་བྱའི་སྒྲིབ་པ་ནི་ས་བརྒྱད་པ་ནས་མ་གཏོགས་སྤང་ཡག་འགོ་ཚུགས་མ་རེད་བ། རེད་བ། དེའི་གི་སྐྱོན་གཅིག་ཡོད་རེད། ད་སྐྱོན་དེ་ཡོད་པ་ཡིན་སོང་ཙང་། སྔ་འགྱུར་རང་ལུགས་ལ་དཔེར་ན་ཕར། སྤྱིར་བཏང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་དེ་ལ་དཔེར་ན་ཕར་སྒྲིབ་པ་གཉིས་པོ་དེ་ལ་ཀུན་བརྟགས་ཀྱི་ཆ་གཅིག་དང་ལྷན་སྐྱེས་ཀྱི་ཆ་ཟེར་ཡ་དེ་ཁག་གཉིས་ཡོད་རེད། རགས་པ་ཀུན་བརྟགས་ཀྱི་ཆ་གཅིག་དང་ལྷན་སྐྱེས་ཀྱི་ཆ་ཟེར་ཡ་དེ་ཀུན་བརྟགས་ཀྱི་ཆ་བྱས་ཚེ་རགས་པ་རེད། ལྷན་སྐྱེས་ཀྱི་ཆ་དེ་དཔེར་ན་ཕར། ཕྲ་བ་དག་ཟེར། དེ་གཉིས་ཀ་སྒྲིབ་པ་གཉིས་ཀ་ལ་དེ་ཡོད་རེད། རེད་བ། དེ་ཡོད་པ་སོང་ཙང་། ཨ་ནི་ཐེག་ཆེན་མཐོང་ལམ་ནས་བྱས་ནས་ས་བརྒྱད་པ་བར་དུ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་དཔེར་ན་ཕར་ཀུན་བརྟགས་ཀྱི་ཆ་དེ་དག་ཐམས་ཅད་མཉམ་དུ་མཉམ་དུ་ཕར་སྤང་ཡོང་གི་ཡོད་རེད། རེད་བ། སོང་ཙང་དཔེར་ན་ཕར་ཐེག་ཆེན་མཐོང་ལམ་ནས་དཔེར་ན་ཕར་ནི་ས་བརྒྱད་པ་ཐོབ་སོང་ན་ཤེས་བྱའི་སྒྲིབ་པ་ལྷན་སྐྱེས་ཆ་དེ་དག་ཐམས་ཅད་ཕར་སྤང་འགྲོ་གི་རེད་ཟེར་ད་དེ་ཤེས་རེད། འོ་དེ་འདྲས་ཀྱི་དཔེར་ན་ཁྱད་པར་དེ་ཡོད་བསྡད་པ་རེད། ད་ནི་ད་ག་བྱ་གི།